ལགས་སོ། འཛམ་གླིང་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཞུ་ཡ་ཡིན། ཐོག་མ་དེ་ལ་ཡ་ཚེ་འདས་རྗེས་ངེད་ཀྱི་སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཡ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་ནས། ད་དེ་ནས་མ་དེ་རིང་སྐད་ཆ་དོན་ཚན་གཉིས་ལ་ཅིག་ཞུ་ཡ་ཡོད། ད་དགོངས་དག་ཐུགས་བདེན་རེད་བ། ད་མ་ཞུ་རང་ཞུ་རེ་ཁེལ་སོང་། གང་ཡིན་ཟེར་ན་ད་ང་རང་ཚོ་གི་ཞིང་གཤེགས་དམ་པ་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཞེ་དགུ་མ་ཚར་བར་དུ་ད་ཁ་བཙུམ་བསྡད་དགོས་བསམ་སོང་། ཞེ་དགུ་ཚར་ཚར་བའི་རྗེས་ལ་ཨ་ནི་བཀའ་མོལ་ཞུ་ཡ་ཡིན་ན་འདི་སྐབས་དེ་ཞུ་དགོས་བསམ་སྟེ། ཡིན་ན་བྱུང་མ་སོང་། དགོངས་འགལ་མེད་པ་ཞུ་རེད་བ། ད་དེ་རིང་སྡེ་ཚན་གཉིས་དེ་དང་པོ་དེ་ལ་ང་རང་ཚོ་གི་ད་རྒྱ་གར་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་མཁན་རེད། ད་ང་རང་ཚོ་ད་ལྟ་ལས་འགུལ་སྤེལ་གནང་གི་ཡོད་རེད་བ། ལས་འགུལ་སྤེལ་དགོས་ཡ་གི་རྒྱུ་མཚན་མང་པོ་ཅིག་ཡོད་རེད། རྣམ་པ་ཚོ་ཚང་མ་ལ་མཁྱེན་གསལ་རེད། བོད་ནང་ལ་གཞི་བཞག་པ་ཡིན་ན་རེད། ཨ་ནི་ད་ལྟ་དཔའ་བོ་རང་བཙན་བློ་དགའ་ལགས་ཀྱི་ཨ་ནི་རང་ལུས་མེར་སྲེག་སྐོར་ལ་ད་དེ་འདྲའི་ཅིག་གི་མང་པོ་ཅིག་གི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ལས་འགུལ་མང་པོ་ཅིག་སྤེལ་གནང་གི་ཡོད་རེད། དམིགས་སུ་བཀར་ནས། ད་ང་རང་ཚོ་མི་ཐོག་གསུམ་པ། ད་ང་རང་བུ་ཅིག་མི་ཐོག་གཉིས་པ་ཆགས་ཡོད་རེད། མི་ཐོག་གསུམ་པ་རྣམས་ཀྱིས་དངོས་གནས་ན་གཞོན་རྣམས་ཀྱིས་ཧ་ལས་པ་དངོས་གནས་དྲང་གནས་དམིགས་སུ་བཀར་ནས་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་མཁན་ཧ་ལས་པ་ལས་འགུལ་སྤེལ་གནང་གི་འདུག་ང་རྗེས་སུ་ཡི་རང་དང་སྦྲགས་ཐུགས་རྗེ་ཆེ་ཞུ་ཡ་ཡིན་རྣམ་པ་ཚོ་ལ། ཡིན་ན་ཡང་ད་ང་རང་གི་བསམ་དེ་རྣམ་པ་ཚོ་ལ་ཡ་ད་བསླབ་བྱ་ཟེར་དགོས་རེད། ཨེཌ་ཝའི་སི་ཟེར་དགོས་རེད། ག་རེ་ལབ་དགོས་རེད། ད་གསལ་བཤད་ཞུ་དགོས་རེད། དེ་འདྲས་ཅིག་ཞུ་སྙིང་བྲོ་སོང་རེད་བ། དེ་ཡིན་དུས་ག་ལ་རྣམ་པ་ཚོ་གསན་གཟིགས་གནང་བྱས་ཨ་ནི་ངེས་པར་དུ་ན་གཞོན་རྣམ་པ་ཚོ་ངེས་པར་དུ་གསན་གཟིགས་གནང་བྱས་རྒྱབ་སྐྱོར་གནང་རོགས་གནང་ཟེར་ཞུ་ཡ་ཡིན། ད་ངས་འདི་མ་ཞུ་གི་སྔོན་དུ་ད་ངས་ལུང་ཅིག་དྲང་དགོས་རེད་བ། ད་ལུང་དེ་གཞི་བཞག་ནས་ངས་སྐད་ཆ་བཤད་དགོས། ད་སྔས་མ་ད་ང་རང་ཚོ་གི་སྐྱབས་རྗེ་ཞིང་གཤེགས་དམ་པ་ང་རིན་པོ་ཆེ་མཆོག་གིས་ཨ་རིའི་ནང་ལ་ཡ་བཀའ་སློབ་ཅིག་ཕེབས་ཡོད་རེད་བ། རྣམ་པ་ཚོ་ཚང་མ་ལོ་མཁྱེན་གྱི་རེད། འཛམ་གླིང་གང་སར་བཞུགས་པའི་ང་རང་ཚོ་བོད་རིགས་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཚང་མ་ལོ་མཁྱེན་གྱི་ཡོད་རེད། ང་རིན་པོ་ཆེ་གིས་གསུངས་གནང་ཡ་དེ་ག་རེ་གསུངས་གནང་ཡོད་རེད་ཟེར་ན། སྐྱབས་རྗེ་ཁོང་གིས་ཨ་ནི་བཀའ་སློབ་འདི་ནང་ལ་ཡ་ཨ་ནི་བཀའ་སློབ་ད་མང་པོ་བྱོས་ར། འདི་ནང་ལ་ཡ་ཨ་ནི་ད་དེང་སང་བོད་ནས་ཚོ་ད་གསར་འབྱོར་མང་པོ་ཅིག་གསར་དུ་འབྱོར་གྱི་ཡོད་རེད། རྒྱ་གར་ནང་ལ་ད་མང་པོ་ཅིག་ཡོང་གི་ཡོད་རེད། འབྱོར་བསྡད་ཀྱི་ཡོད་རེད། ཡིན་ན་ཡང་འདི་ནང་ལ་ཡ་སིབ་སིབ་སིབ་ལ་ཡ་རྒྱ་ནག་གཞུང་གིས་སྤྲད་ནས་བཏང་གི་མེད་འགྲོ་བསམ་བསམ་ཅིག་དེ་འདྲས་ཅིག་དགོངས་པ་ཅིག་ད་ད་ལྟ་ཅིག་བསམ་བཏང་ཡོང་དུས་ག་ལ་དངོས་གནས་བཏང་གི་མེད་འགྲོ་ཟེར་དོགས་པ་དེ་མ་རེད་པ། དངོས་གནས་ཁོ་རང་བཏང་གི་འདུག་བ་ཟེར་ཅིག་དེ་འདྲས་ཅིག་བཀའ་སློབ་ཅིག་ད་རིན་པོ་ཆེ་སྐྱབས་རྗེ་ཁོང་གིས་གསུངས་པ་ནང་བཞིན་ངས་ཞུ་ཐུབ་མི་འདུག་ཞིང་གཤེགས་དམ་པ་ཨ་ནི་དངོས་གནས་ང་རང་ཚོ་ལ་བཀའ་དྲིན་ཆེ་བའི་ཨ་ནི་ང་རིན་པོ་ཆེ་མཆོག་གི་བཀའ་སློབ་དེ་ལུང་ལ་གཞི་བཞག་ནས་ཨ་ནི་ད་ལྟ་མི་ཐོག་གསུམ་པ་ང་རང་ཚོ་བོད་པའི་སྤུ་གུ་མི་ཐོག་གསུམ་པ་རྣམ་པ་ཚོ་ལ་ཨ་ནི་གསལ་བཤད་ཅིག་ཞུ་ཡ་ཡིན། བསླབ་བྱ་མེད། ད་ང་འདྲ་པོ་ཅིག་བསླབ་བྱ་ཞུ་ཡ་གི་སློབ་སྦྱོང་མེད་རེད་བ། གསལ་བཤད་ཅིག་ཞུ་ཡ་ཅིག་ཡིན། དེ་རིན་པོ་ཆེ་གི་བཀའ་དེ་ལུང་ལ་གཞི་བཞག་ནས་ད་ང་རང་ཚོ་གི་ད་ལྟ་སྐབས་སུ་བབས་པའི་ལས་དོན་འདི་ལ་ཡ་ལས་ག་ས་ད་ལྟ་ལས་དོན་མང་པོ་ཅིག་བྱེད་དགོས་རེད་བ། བྱེད་ཡོང་དུས་ག་ལ་འདི་ལ་ཡ་འགན་འཁྱེར་མཁན་མང་ཆེ་དེ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ངས་དམིགས་སུ་མཐོང་ཡ་དེ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ན་གཞོན་རྣམ་པ་དཔེ་མང་པོ་ཞིག་འདུག་མི་ཐོག་གསུམ་པ་དཔེ་མང་པོ་ཞིག་འདུག་ང་རང་གི་ད་རྒྱ་གར་ནང་བསྡད་དུས་ག་ལ་བརྙན་ཐུང་མེད་ད་མཐོང་ཡ་ཡོད་མ་རེད་བ། བརྙན་ཐུང་མཐོང་ཡོང་དུས་ག་ལ་སོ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 ་གི་རྗེས་སུ་ཡི་རང་འདྲ་ཅིག་དངོས་གནས་འདྲ་ཅིག་སྐྱེ་ཡོང་འདུག་དངོས་གནས་རྣམ་པ་ཚོ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ། རྗེས་སུ་ཡི་རང་ཡོད་རྣམ་པ་ཚོ་ལ། རེད་བ། ད་རྣམ་པ་ཚོ་གིས་ངས་སྔོན་མ་ནས་སྐད་མང་པོ་ཅིག་རྒྱག་པ་རེད། མ་ཧཱ་ཏྨ་གྷན་དྷི་ཇི་གི་སྤྲེའུ་གསུམ་ཡོད་བ། མིག་བཀབ། ཨམ་ཅོག་བཀབ། ཁ་བཀབ། དེ་འདྲས་མ་བསྡད་རོགས་བྱེད་ཟེར་ཡ་ཅིག་ངས་སྐད་མང་པོ་ཅིག་རྒྱག་པ་རེད། ད་ལྟ་དུས་ཚོད་དེ་ལ་དམིགས་སུ་བཀར་ནས་མི་ཐོག་གསུམ་པ་རྣམ་པ་ཚོ་གིས་དངོས་གནས་དྲང་གནས་འགན་ཆེན་པོ་ཞེ་པོ་ཅིག་འཁྱེར་གནང་གི་འདུག་དངོས་གནས་མིག་དང་མ་སོན་གདངས། ཨམ་ཅོག་དང་མ་སོན་གདངས། ཁ་དང་མ་སོན་གདངས་བྱས་ལས་འགུལ་ཧ་ལས་པ་རྒྱ་ཆེན་པོ་ཅིག་སྤེལ་གནང་གི་འདུག་བསྔགས་བརྗོད་ཡོད། བསྔགས་བརྗོད་ཡོད། རྗེས་སུ་ཡི་རང་ཡོད་རེད་བ་རྣམ་པ་ཚོ་ལ། ཡིན་ན་ཡང་གཟབ་གཟབ་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་བསམ་ཞིག་དྲན་གྱི་འདུག་དེ་ང་རིན་པོ་ཆེ་གི་ཞིང་གཤེགས་དམ་པ་སྐྱབས་རྗེ་ང་རིན་པོ་ཆེ་གི་བཀའ་སློབ་དེ་ལུང་ལ་གཞི་བཞག་ནས། སིབ་སིབ་སིབ་ལ་བཏང་ཆོག་ཅིག་ཡོད་རེད་བ། རྒྱ་ནག་དམར་གཞུང་གིས་སིབ་སིབ་སིབ་ལ་བཏང་ཆོག་དེ་རྒྱ་གར་ནང་ལ་ཡོད་སྲིད་ཀྱི་རེད། ཕྱི་རྒྱལ་ཡུལ་གྲུ་ཁག་ནང་ཡོད་སྲིད་ཀྱི་རེད། རེད་བ། འདི་ང་ཚོ་འདི་རེད་འདི་རེད་ལབ་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་གཟབ་གཟབ་གནང་དགོས་དེ་གལ་ཆེན་པོ་ཅིག་རེད། ད་སོ་སོ་གི་ད་རླུང་དང་སེམས་ཤུགས་དང་ལྷག་བསམ་གྱི་དངོས་གནས་ལོ་གཞོན་གཞོན་ཁྲག་ཚ་པོ་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་གནང་གི་ཡོད་རེད་དེ། རྒྱ་ནག་དམར་གཞུང་གིས་སིབ་སིབ་སིབ་ལ་བཏང་བཞག་རྒྱུ་དེ་ཚོ་གིས་ मौका फ़ायदा རྒྱ་གར་སྐད་ཀྱི་གཏམ་དཔེ་ནང་མ་སོན། मौका फ़ायदा उठाएगा ཟེར་གྱི་འདུག་བ། དེ་ནང་བཞིན་དུས་སྐབས་ལེན་བྱས་ཨ་ནི་ད་ཉེན་ཁ་བཟོ་ཡ་ཅིག་དེ་འདྲས་ཅིག་ཡ་ལ་ཉེན་ཁ་ཅིག་ངས་མཐོང་གི་འདུག་རེད་པ། ཉེན་ཁ་ཞིག་མཐོང་གི་འདུག་སིབ་སིབ་སིབ་ལ་བཏང་བཞག་རྒྱུ་དེ་ཡོད་པ་བྱས། རྒྱ་གར་ནང་ལ་ཡིན་ན་རེད། ཕྱི་རྒྱལ་ཡུལ་གྲུ་གང་ལ་ཡོད་ཡོད་ཡིན་ན་རེད། སིབ་སིབ་སིབ་ལ་རྒྱ་ནག་དམར་ཤོག་གིས་བཏང་བཞག་རྒྱུ་རིན་པོ་ཆེའི་བཀའ་སློབ་གནང་པ་ནང་བཞིན་གྱི་ཡོད་ཡོད་པ་རེད་ད། རེད་པ། ད་ང་ཚོ་གི་འདི་རེད་འདི་མ་རེད་ཟེར་ངོས་བཟུང་ཐུབ་ཀྱི་མ་རེད་མ་གཏོགས་ཡོད་ཡོད་པ་རེད། ཡིན་ན་གཟབ་གཟབ་གནང་དགོས་དེ་གལ་ཆེན་པོ་རེད། ན་གཞོན་རྣམ་པ་ཚོ་ལ། དཔེར་ན་ངས་ཁ་སང་ངས་བི་ཌི་ཡོ་ཞིག་མཐོང་སོང་རེད་པ། ཨ་རི་ནང་ལ། ཨ་རི་ནང་ལ་ད་རྒྱ་ནག་གི་ཨེམ་བྷེ་སི་ལས་ཁུངས་ཅིག་ནང་ཡ་མི་མང་པོ་ཞིག་འགྲོ་བསྡད་ཤག་ལས་ཁུངས་ཅིག་དེབ་ཅིག་འཁྱེར་བྱས་ཡིན་ན་མི་ངོ་ཤེས་མ་སོང་། དེ་ནང་ལ་ཡ་དེབ་གསལ་པོ་ཞིག་འཁྱེར་བྱས་ད། འདི་ཨེམ་བྷེ་སི་ལས་ཁུངས་དེ་སྒོ་ཕྱེ་སོང་། སྒོ་ཕྱེ་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན། ད་སྒོ་སྲུང་བ་ལབ་དགོས་རེད་ཀྱི། སྐུ་སྲུང་བ་ལབ་དགོས་རེད། གཅིག་ཕྱི་ལོགས་ལས་དང་ཁོ་ནང་ལོགས་ལ་བཅུག་ཡ་ཆེད་དུ་སྒོ་ཕྱེ་སོང་བ། དེ་དུས་ག་ལ་ག་རེ་ཡིག་ཆ་སྤྲད་ཡ་ཡིན་ན་ནང་ལོགས་ལ་སྤྲད་ཡ་གི་སྒོ་ཚང་མ་ཕྱེ་སོང་བ། ཡིན་ན་སྤྲད་མ་སོང་བ། མི་དེ་གི་དེབ་སེར་པོ་དེ་འཁྱེར་ནས་ནང་ལོགས་ལ་མ་སྤྲད་པ་བྱས་ཚུར་མི་མང་ལ་ཡ་དེབ་སེར་པོ་བསྟན་བསྡད་ཀྱི་འདུག་མི་དེ་ནང་ལོགས་འཛུལ་ཚར་བ་དང་སྒོ་གཅིག་བརྒྱབ་ཡོང་དུས་དེ་ནས་འབུད་རྒྱག་བཏང་དེ་དེབ་སེར་པོ་དེ་མི་གཅིག་གིས་ཕར་འཐེན་གྱི་འདུག་གཅིག་ཚུར་འཐེན་གྱི་འདུག་ཡིན་རྒྱུ་དེ་ཡིག་ཆ་དེ་ནང་ལོགས་ལ་སྤྲད་ཡ་རེད་འདུག་བ། ང་དེ་བི་ཌི་ཡོ་དེ་ཁྱད་མཚར་ཞེ་པོ་ཞིག་མཐོང་སོང་ངས། ཡ་ཡོད་ཁྱད་མཚར་པོ་ཞིག་མཐོང་སོང་། ངས་ཡག་པོ་ཞིག་མཐོང་མ་སོང་། ཀུན་སློང་ཡག་པོ་ཞིག་མཐོང་མ་སོང་། ལས་དོན་ཡག་པོ་ཞིག་མཐོང་མ་སོང་། གཅིག་གིས་ཡར་སྤྲད་ཡག་གི་ཐབས་ཤེས་བཏང་གི་གཅིག་གིས་མར་འཐེན་གྱི་འདུག་ཡར་སྤྲད་ཡག་ཡིན་ན་སྒོ་ཕྱེ་སོང་བ། རེད་བ། སྒོ་སྲུང་བ་ལབ་དགོས་རེད། སྐུ་སྲུང་བ་ལབ་དགོས་རེད། མི་གཅིག་ཕྱི་ལོགས་སླེབས་ཏེ་ཁོ་ནང་ལོགས་འཛུལ་ཡ་ཆེད་དུ་སྒོ་ཕྱེ་སོང་། དེ་དུས་ནང་ལོགས་སྤྲད་ཡ་དུས་སྐབས་དེ་རག་སོང་བ། ཡིན་ན་སྤྲད་མ་སོང་བ། ཁོ་གིས་མར་ཕྱི་ལོགས་མི་མང་ལ་བསྟན་བསྡད་ནས། རེད་བ། བསྟན་བསྡད་ནས། སྤྲད་ཡ་དུས་ཚོད་དེ་ལ་སྤྲད་མ་སོང་། ནང་ལོགས་སྤྲད། དེ་ནས་སྒོ་བརྒྱབ་ཡོང་དུས་ཀ་གཅིག་གིས་ཕར་འཐེན་གཅིག་ཚུར་འཐེན། ད་གང་ལྟར་ཡིག་ཆ་དེ་ནང་ལོགས་སྤྲད་ཐུབ་ཡོད་ན་མེད་ན་ངས་ཧ་མ་གོ་མ་སོང་། རེད་བ། དེ་ཡིན་དུས་ཀ་ལ་ད་འདི་ངའི་བི་ཌི་ཡོ་དེ་རེད་བ། ཐེངས་བཞི་ལྔ་ཙམ་བལྟས་པ་ཡིན། ང་དེ་ཡི་བི་ཌི་ཡོ་དེ་མཐོང་ནས་ང་ཁྱད་མཚར་ཞེ་པོ་ཞིག་མཐོང་སོང་། ཡ་མཚན་པོ་ཞེ་པོ་ཞིག་མཐོང་སོང་། ད་དུང་ཡང་ད་དངོས་གནས་སྔོན་མ་ག་རེ་གཅིག་གིས་སྐད་ཆ་གསང་བ་ཞིག་ཤོར་ཡོད་རེད་བ། ང་ཚོ་ཆབ་སྲིད་པ་རེད། ཆབ་སྲིད་པ་ལས་ཀ་ཟེར་མཁན་དེ་མདའ་རུ་དཀྲོག་པ་ནང་བཞིན་བྱེད་དགོས་རེད་ཟེར། དངོས་གནས་དྲང་གནས་འདི་མདའ་རུ་དཀྲོག་པ་ནང་བཞིན་ཆབ་སྲིད་པ་ལས་ཀ་བྱེད་མཁན་དེ་ཆབ་སྲིད་པ་སྡུག་ཅག་རེད། ཆབ་སྲིད་ངན་པ་འཁྲབ་དགོས་རེད། རེད་བ། འདི་ངས་ཐག་ཆོད་ནས་ལབ་ཐུབ་ཀྱི་ཡོད། རེད་བ། མདའ་རུ་དཀྲོག་པ་ནང་བཞིན་བྱེད་མཁན་ཞིག་འདུག་བ། ཆབ་སྲིད་པ། མདའ་རུ་དཀྲོག་པ་ནང་བཞིན་བྱེད་མཁན་ཞིག་འདུག་བ། འདི་ཆབ་སྲིད་ཡག་ག་མ་རེད། ཆབ་སྲིད་ངན་པ་རེད། ཆབ་སྲིད་ངན་པ་འཁྲབ་མཁན་ཆབ་སྲིད་པ་ཅིག་ཆགས་བསྡད་ཡོད་རེད། འདི་འདྲའི་རྐྱེན་གྱི་དབང་གིས་ང་ཚོ་ལ་ཡ་ཨ་ནི་འགོག་རྐྱེན་མང་པོ་ཅིག་དོན་དག་སྒྲུབ་ཡ་ལ་འགོག་རྐྱེན་མང་པོ་ཅིག་བཟོ་གི་ཡོད་རེད། དེ་ཡིན་དུས་ཀ་ལ་ན་གཞོན་རྣམ་པ་ཚོ་ད་ལྟ་མི་ཐོག་གསུམ་པ་རྣམ་པ་ཚོ་ངེས་པར་དུ་གཟབ་གཟབ་གནང་རོགས་གནང་། དངོས་གནས་ང་ཚོ་བོད་པའི་གཏམ་དཔེ་ལ་ཡོད་རེད་བ། རེད་བ། བོང་གུ་བླངས་པ་ཡ་བྱུང་མེད་པའི་གཞུ་གུ་བཅད་པའི་ཡན་ལག་ཟེར། ཡན་ལག་སྡུག་ཅག་ཅིག་རག་ཡག་གི་ཉེན་ཁ་ཚ་པོ་ཅིག་ངས་མཐོང་གི་འདུག་རེད་བ། ད་ང་ཚོ་ཚང་མ་ལོག་གི་རིན་པོ་ཆེ་གི་སྐྱབས་རྗེ་ཁོང་གིས་གསུངས་པ་ནང་བཞིན་གྱི་ད་སིབ་སིབ་སིབ་ལ་བཏང་བཞག་ཡོད་དེ་ང་ཚོ་འདི་རེད་འདི་མ་རེད་ཟེར་ང་ཚོ་ལབ་ཐུབ་ཀྱི་མ་རེད་བ། ཡིན་ན་ཡང་ཁོང་ཚོ་གི་རྒྱ་གར་སྐད་དང་མ་སོང་ན་मौका फ़ायदा उठाए བྱས་བྱས། དུས་སྐབས་ལེན་བྱས་ཨ་ནི་ག་རེ་ཡིན་ན་བྱེད་སྲིད་ཀྱི་རེད་པ། དེ་ཡིན་དུས་ཀ་ན་གཞོན་མི་ཐོག་གསུམ་པ་རྣམ་པ་ཚོ་ཧ་ལས་པ་ཕྱག་ལས་གནང་གི་འདུག་མིག་གདངས་ཤག་ཁ་གདངས་ཤག་ཨམ་ཅོག་གདངས་ཤག་དངོས་གནས་བོད་བསྟན་སྲིད་ཀྱི་ཆེད་དུ་བོད་མི་རིགས་ཀྱི་ཆེད་དུ་བོད་རྒྱལ་ཁབ་ཀྱི་ཆེད་དུ་ལས་འགུལ་ཧ་ལས་པ་སྤེལ་གནང་གི་འདུག་བསྔགས་བརྗོད་ཡོད། ཐུགས་རྗེ་ཆེ། ཡིན་ན་གཟབ་གཟབ་གནང་རོགས་གནང་། རེད་བ། མགོ་ལས་རྨ་ཆེ་ཟེར་གྱི་འདུག་བ་ང་ཚོ་གཏམ་དཔེ་ལ། དེ་འདྲའི་གི་ཆགས་ཡག་གི་ཉེན་ཁ་ཡོད་ད། དེ་ཡིན་དུས་ཀ་ལ་རྣམ་པ་ཚོ་གཟབ་གཟབ་གང་མང་མང་གནང་རོགས་གནང་། དངོས་གནས་བློ་གཟུར་ནས་དེང་དུས་ཀྱི་སློབ་སྦྱོང་ཡོད་རེད་བ། རྣམ་པ་ཚོ་གི་གཙོ་བོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རྣམ་པ་ཚོ་ལ་དངོས་གནས་མི་ཐོག་གསུམ་པ་འདི་ཚོ་ལ་དེང་དུས་ཀྱི་ཡོན་ཏན་ཚད་དང་ལྡན་པ། དངོས་གནས་དྲང་གནས་ཧ་ལས་པ་དེ་འདྲ་ཡོད་རེད་བ། རྣམ་དཔྱོད་བེད་སྤྱོད་བཏང་ཞིག་རྒྱལ་བ་རིན་པོ་ཆེ་ག་དུས་ནས་གསུང་གི་དང་། ཀླད་པ་དཀྲུག་དཀྲུག་བཏང་ཞིག་ཀླད་པ་དཀྲུག་དཀྲུག་བཏང་རྣམ་དཔྱོད་བེད་སྤྱོད་བཏང་གསུང་གནང་གི་འདུག་བ། ལམ་སང་མི་གཅིག་གིས་གཅིག་བྱེད་འདུག་རེད་ཟེར་མ་ལབ་པ་བྱས། ཁོས་ག་རེ་ལབ་འདུག་ངས་འདི་རེད་འདུག་དང་མི་འདུག་ཟེར་ཀླད་པ་དཀྲུག་དཀྲུག་བཏང་དཔྱད་པ་བྱས་གསུང་གནང་གི་འདུག་བ། རྣམ་དཔྱོད་བེད་སྤྱོད་བཏང་གསུང་གནང་གི་འདུག་བ། འདི་ངེས་པར་དུ་སེམས་ལ་བཞག་དགོས་རེད། རྒྱལ་བ་རིན་པོ་ཆེའི་བཀའ་སློབ་ཉན་བྱས་ངེས་པར་དུ་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེང་སང་ད་ཡུ་ཊུབ་ནང་མང་པོ་ཅིག་ཕེབས་ཀྱི་འདུག་བ། ཏཱ་ལའི་བླ་མ་ཨོ་ཕི་སི་ཟེར་ཏེ་ཡུ་ཊུབ་ཅིག་འདུག་བ། འདི་ནང་ལ་རྒྱལ་བ་རིན་པོ་ཆེ་གི་སྐུ་སྒེར་ཡིག་ཚང་གི་ཡུ་ཊུབ་འདི་ནང་རྒྱལ་བ་རིན་པོ་ཆེའི་བཀའ་སློབ་མང་པོ་ཅིག་ཕེབས་ཀྱི་འདུག་བ། ལ་དྭགས་ལ་ཕེབས་ཆོག་དང་མཇལ་ཁ་གནང་ཆོག་དང་བཀའ་སློབ་གནང་ཆོག་དང་མང་པོ་ཅིག་མཇལ་རག་གི་འདུག་བ། ང་ཚོ་བསོད་བདེ་བསོད་ནམས་ཆེན་པོ་རེད་བ། འདི་བེད་སྤྱོད་བཏང་བྱས། ངེས་པར་དུ་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་ཉན་དང་། ང་སོ་སོ་ཡིན་ན་རྣམ་དཔྱོད་བེད་སྤྱོད་བཏང་ཡ་ཀླད་པ་དཀྲུག་དཀྲུག་བཏང་ཡ་ཏོག་ཙམ་ཕན་གི་རེད། དེ་ཡིན་ནའི་ཡིད་གཟབ་གནང་རོགས་གནང་། རེད་བ། ཉེན་ཁ་མཐོང་གི་འདུག་ངེད་ཀྱིས། སིང་སིང་སིང་ལ་བཏང་བཞག་རྒྱུ། རྒྱ་ནག་དམར་ཤོག་གིས་སིང་སིང་སིང་ལ་བཏང་བཞག་རྒྱུ་དེ་ཚོ་གི་མགོ་ལོག་བཅད་ཀྱི་རེད་དོ། རྣམ་པ་ཚོ་ན་གཞོན་རྣམ་པ་ཚོ་གི་དངོས་གནས་བསམ་པ་རྣམ་དག་ལྷག་བསམ་རྣམ་དག་ལས་ཀ་བྱས་བཞག་པ་དེ་མགོ་ལས་མ་ཆད་ཡ་བཟོས་ན། ཨ་ནི་སོ་སོ་སེམས་ཤུགས་ཆག་ཡ། བོད་སྤྱི་པ་ལ་གནོད་ཡ། ཕན་པ་ལས་གནོད་ཡ། དེ་འདྲའི་ལས་ཀ་བྱེད་ཀྱི་ད་ཁོང་ཚོ་གི། རེད་བ། ཡིན་ན་གཟབ་གཟབ་གནང་དགོས་དེ་གལ་ཆེན་པོ་རེད། དེ་འདྲས་སུ་འབོད་སྐུལ་ཞུ་ངེས་གྲོགས་སོང་། འདི་ཡིན། ད་འདི་ནས་གཉིས་པ་དེ་ལ་ད་ང་རང་ཚོ་གི་མི་ཐོག་རྒན་པ་ད་དབང་རྒྱལ་ཕུག་ཁང་ལགས་དང་ཨ་པ་འཇམ་དབྱངས་ལགས་ཀྱི་ཨ་ནི་བཀའ་མོལ་དྲ་རྒྱ་སྤྱི་ཚོགས་དྲ་རྒྱ་ད་ངོ་དེབ་ཟེར་གི་རེད་བ། ཕེ་སི་བུག་ཟེར་གི་རེད། འདི་ན་བཀའ་སློབ་གནང་རྒྱུ་བཀའ་མོལ་གནང་རྒྱུ་ཅིག་ཉན་རག་སོང་། ནམ་རྒྱུན་ནས་དུས་རྒྱུན་དུ་ནས་ཨ་ནི་སུད་སི་ལ་བཞུགས་མཁན་པ་ཕུག་ཁང་ལགས་དང་། པ་འཇམ་དབྱངས་ལགས་ཨ་རི་ན་བཞུགས་མཁན་པ་འཇམ་དབྱངས་ལགས་རེད་བ། ཨ་ཅག་ཨ་རི་ལ་བཞུགས་རེད་བ། ཁོང་རྣམ་པ་གཉིས་བཀའ་སློབ་དེ་བཀའ་མོལ་གནང་རྒྱུ་དེ་སྤྱི་ཚོགས་དྲ་རྒྱ་ན་བཀའ་སློབ་ངོ་དེབ་ན་བཀའ་སློབ་བཀའ་མོལ་གནང་རྒྱུ་དེ་ངས་དུས་རྟག་ཏུ་ང་རང་གིས་ཉན་གྱི་ཡོད། དངོས་གནས་ཁོང་རྣམ་པ་གཉིས་ཡིན་ན་ད་མི་ཐོག་རྒན་པ་དང་པོ་དེ་རེད། དངོས་གནས་རྒྱལ་བ་རིན་པོ་ཆེ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་གི་སྐུ་ལས་ཚད་མེད་བསྐྱོན་བྱས། ད་དེ་ལ་ཡང་དབུ་བ་དཔུང་སྡེ་གཞུང་གི་མི་ཐོག་དང་པོ་གྲངས་དེ་རེད་དེ་རེད། དཀའ་ལས་ཞེ་པོ་ཅིག་རྒྱག་ཚར་རེད། བོད་པའི་སྤྱི་ཚོགས་ད་ལྟ་ལ། དངོས་གནས་བསྔགས་བརྗོད་རྗེས་སུ་ཡི་རང་འདི་གི་ཐོག་ནས་ང་སྐད་ཆ་ཉན་གྱི་ཡོད། ད་ང་རང་འདྲ་པོ་ཅིག་སྐད་ཆ་ཉན་དགོས་རྒྱུ་མཚན་དེ་གང་ཟེར། ཁོ་རང་ཚོ་ལ་ཉམས་མྱོང་ཚད་དང་ལྡན་པ་ཅིག་ཡོད་རེད། ཕྱག་ལས་མང་པོ་གནང་ཚར་རེད། བོད་སྤྱི་པ་དང་བསྟན་སྲིད་ཀྱི་ཆེད་དུ་ཕྱག་ལས་མང་པོ་གནང་ཚར་རེད་དེ། ཁོ་རང་ཚོ་གི་བཀའ་མོལ་གནང་རྒྱུ་དེ་ལ་ང་རང་གིས་ད་བོད་བསྟན་སྲིད་ཀྱི་ཆེད་དུ། བོད་རྒྱལ་ཁབ་ཀྱི་ཆེད་དུ། བོད་མི་རིགས་ཀྱི་ཆེད་དུ་སྐད་ཆ་བཤད་པ་ཡིན་ན། ལས་ཀ་བྱས་པ་ཡིན་ན། རྣམ་དཔྱོད་བེད་སྤྱོད་བཏང་ཡག་གི་ཡོན་ཏན་ཅིག་བསླབ་བྱ་ཅིག་རག་གི་རེད་བསམ་ནས་ང་འདི་གི་འདོད་རྔམ་གྱི་ཆེད་ནས་ཁོང་རྣམ་པ་གཉིས་བཀའ་སློབ་ཉན་གྱི་ཡོད། ཡིན་ན་ཡང་ཁ་སང་ཉི་མ་གཉིས་གསུམ་ཅིག་ད་སུད་སི་ན་བཞུགས་མཁན་དབང་ཆེན་ཕུག་ཁང་ལགས་ཀྱིས་བཀའ་མོལ་གནང་རྒྱུ་དགའ་རབ་འགྲོ་སོང་། འདི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་སྙན་ཞུ་ཕུལ་ཡ་ཅིག་ལྗགས་ཀློག་གནང་བསྡད་ཡ་ཅིག་འདུག་འདི་ཚང་མ་ཉན་པ་ཡིན། བློ་ཕམ་ཅིག་བྱུང་། ཁ་སང་ཉི་མ་གཉིས་ཙམ་སྔོན་ལ་ཡ་པ་འཇམ་དབྱངས་ལགས་ཀྱིས། ཨ་རི་ནས་བཞུགས་མཁན་པ་འཇམ་དབྱངས་ལགས་ཀྱིས་ཅིག་དང་པོ་དེ་ཉན་པ་ཡིན། ཉི་མ་གཉིས་པ་གསུམ་པ་དེ་ཉན་པ་ཡིན། ད་དངོས་གནས་དེ་ཉན་ཡོང་དུས་ཀ་སོ་སོ་ད་དེ་བློ་ཕམ་ར་ཅིག་བྱུང་སོང་རེད་པ། དེ་ང་རྣམ་པ་གཉིས་ལ་ཡ་འབོད་སྐུལ་ཚུན་ཆད་འབོད་སྐུལ་ཅིག་ཞུ་ཡ་ཡིན། སྐྱབས་འཇུག་ཅིག་ཞུ་ཡ་ཡིན་རེད་པ། དེ་འདྲའི་ཚུལ་ནི་མ་གནང་རོགས་གནང་རེད་པ། ད་ད་ལྟ་སྐབས་སུ་བབས་པའི་སྐབས་15་པའི་སྤྱི་འཐུས་ཚེ་བརྟན་ཕུན་ཚོགས་ལགས་དང་བསྟན་འཛིན་དབྱངས་དཀར་ལགས། བསྟན་དབྱངས་ལགས་གསུངས་འདུག་པ། བསྟན་དབྱངས་ལགས་རྣམ་པ་གཉིས་ལ་ཡ། ད་བོད་གཞི་རིམ་མི་མང་གི་རེ་འབོད་ཚོགས་པ་གིས་ཨ་ནི་པེ་ཤག་དང་བསྐོར་བྱས་ད་སྐྱོན་བརྗོད་ཅིག་གནང་བསྡད་འདུག་པ། འདི་ངས་གཞི་མེད་སྐྱོན་བརྗོད་འདྲ་པོ་ཞིག་ཤུགས་ཆེན་པོ་ཅིག་མཐོང་གི་འདུག་སྤྱིར་བཏང་ནས་ང་དྲང་པོ་དྲང་བཞག་ཞུ་གི་ཡོད། ད་ང་བོད་གཞི་རིམ་མི་མང་རེ་འབོད་ཚོགས་པ་ལ་འབྲེལ་བ་ཡང་མེད། ཚོགས་པ་ནང་ལ་ཡང་མེད། ཡིན་ན་ཡང་ཁོ་རང་ཚོ་གི་ལས་དོན་གནང་པ་དེ་ང་རྒྱབ་སྐྱོར་ཞུ་གི་ཡོད། གུས་བརྩི་ཞུ་གི་ཡོད། རྗེས་སུ་ཡི་རང་བྱེད་མཁན་གང་ཟག་ཅིག་ཡིན། ཡིན་ན་བོད་གཞི་རིམ་མི་མང་ནང་ཚོགས་པ་ནང་ལ་ཡང་མེད། རེད་པ། ད་ག་ལ་འོ་ཚོགས་པ་ལ་འོ་རེད་པ། ཚོགས་པ་ནང་ལ་མེད། ཚོགས་མི་ཡང་མེད། ཁ་ཡ་སྐུ་ཅི་མེད། ང་འབྲེལ་བ་སྤུ་ཙམ་ཅིག་མེད། ཡིན་ན་ཡང་ཁོ་རང་ཚོ་གི་བཀའ་མོལ་ཕྱག་ལས་གནང་རྒྱུ་དེ་ལ་རྗེས་སུ་ཡི་རང་ཞུ་མཁན་ཨ་ནི་དེ་འདྲ་ཅིག་ཡིན། རྒྱབ་སྐྱོར་ཞུ་མཁན་གང་ཟག་ཅིག་ཡིན། དེ་ཡིན་དུས་ག་ལ་བསྟན་དབྱངས་ལགས་དང་ཚེ་བརྟན་ཕུན་ཚོགས་ལགས་རྣམ་པ་ཚོ་ཡིན་ན་ད་གང་ལྟར་ཕྱག་ལས་ག་ལ་གང་འཚམ་ཅིག་ཡག་པོ་ཅིག་གནང་ཡོད་རེད། 2023་ནང་ལ་ཡ། དེ་དུས་ང་ག་ཅི་ག་ཤེས་མེད། ང་རྒན་ཡོལ་ཐོན་ཚར་ཚར་རེད། སྤྱི་ཟླ་8་པའི་ཏ་རིག་ཚེས་ག་ཚོད་ཡིན་ཅིག་ལ་ང་དེ་ང་རང་གི་སྐྱེས་ས་ས་གནས་ལ་འབྱོར་ཚར་བ་རེད། ཡིན་ན་ཡང་། 2023་གི་དེ་སྤྱི་ཟླ་8་པ་9་པ་རེད་ཅིག་ནང་ལ་ལས་འགུལ་སྤེལ་གནང་བ་རེད་པ། ང་ནང་ལ་སླེབས་ཚར་རེད། ངས་དྲ་རྒྱ་ནང་མཇལ་ཡོང་དུས་ཀ་ལས་འགུལ་ཧ་ལས་པ་འབོད་སྐུལ་ཚུན་ཆད་ཀྱི་ལས་འགུལ་དེ་ཧ་ལས་པ་ཡག་པོ་ཅིག་གནང་སོང་བ། དོན་དག་ཡང་རྒྱ་ཆེན་པོ་ཅིག་བསྒྲུབས་སོང་བ། ཆེས་མཐོའི་ཁྲིམས་ཞིབ་ཁང་ནང་ཡང་ཁྲིམས་དཔོན་རྣམ་པ་གསུམ་ཡར་བཅར་ཡར་ཕེབས་ཡག་གི་བསྐྱར་གསོ་གནང་ཐུབ་སོང་བ། གཙོ་བོ་འདི་ངས་ནམ་རྒྱུན་ནས་སྐད་བཤད། དུས་རྒྱུན་དུ་ནས་སྐད་བཤད་རེད། འདི་ངས་ལ་མང་པོ་ཞུས་ཚར་བ་རེད། བོད་གཞི་རིམ་མི་མང་གི་རེ་འབོད་ཚོགས་པ་གི་འབོད་སྐུལ་ཚུན་ཆད་ཀྱི་ལས་འགུལ་སྤེལ་བ་ཙམ་ལ་བརྟེན་ནས་བྱུང་བ་མ་རེད། གཙོ་བོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་ཐུགས་སྨོན་ལ་བརྟེན་ནས་རེད། གཉིས་ནས་ཨ་ནི་ལྷ་ཆོས་སྐྱོང་སྲུང་མ་གི་གྲོགས་དང་འཕྲིན་ལས་རེད། གསུམ་ནས་ཨ་ནི་བོད་གཞི་རིམ་མི་མང་གི་རེ་འབོད་ཚོགས་པ་གི་ལས་འགུལ་སྤེལ་བ་དེ་ལ། འབོད་སྐུལ་ཚུན་ཆད་ཀྱི་ལས་འགུལ་སྤེལ་བ་དེ་ལ་བརྟེན་ནས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་བཅར་ཡར་ཕེབས་ཐུབ་པ་བྱུང་ཡོད་རེད། དེ་ལས་དོན་གྲུབ་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ལས་དོན་གལ་ཆེན་པོ་ཅིག་གྲུབ་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། རེད་པ། ད་ལས་དོན་ཚང་མ་སྡེབ་གཅིག་ལ་འགྲུབ་ཡ་དཔེ་ཁག་པོ་རེད། རེད་བ། ཁ་སང་པ་ཕུང་ཁང་ལགས་ཀྱིས་འདི་སྔོན་ལ་བཀའ་སློབ་མང་པོ་ཅིག་ཉན་པ་ཡིན། ཁ་སང་འདི་སྔོན་ལ་ཕུང་ཁང་ཉན་པ་ཡིན། ད་ང་རང་ཚོ་ཆོས་བརྒྱུད་སྤྱི་འཐུས་ད་སྤྱིར་བཏང་ད་འདི་ངས་ཞུ་མི་དགོས་པ་ཞིག་རེད་བ། ང་ཚོ་ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་དུས་ག་ལ་དགེ་འདུན་པ་མི་དགོས། བཙུན་མ་མི་དགོས། ཨ་ནི་བླ་མ་མི་དགོས། རིན་པོ་ཆེ་མི་དགོས་ཞུ་གི་ཡོད་མ་རེད། ནང་ལ་ཡ་མཆོད་བཤམས་མི་དགོས་ཞུ་གི་ཡོད་མ་རེད། ང་ཚོ་འདི་དོན་དག་འདི་མ་རེད། མི་ཁ་ཤས་ཅིག་གིས་འདི་དཀྲུག་དཀྲུག་བཏང་བཞག་གི་འདུག་བ། ཡིན་དང་མིན་ང་ཚོ་ནང་པ་སངས་རྒྱས་པ་རེད། འཕགས་པའི་དགེ་འདུན་གྱི་སྡེ་ཟེར་ཡ་དེ་ག་ཚད་ཀྱི་རྩ་ཆེན་པོ་ཡིན་པ་ང་ཚོ་ཚང་མ་གིས་ཧ་གོ་གི་ཡོད་རེད། རེད་བ། ང་ཚོ་དཀོན་མཆོག་གསུམ་ལ་ཡ་ཡིད་ཆེས་རྙེད་ནས་དེ་ལ་ཡ་དད་པ་བྱེད་མཁན་ཅིག་ནང་པ་ཅིག་ཆགས་བསྡད་ཡོད་རེད། རེད་བ། དེ་འདྲ་ཡིན་དུས་དཀོན་མཆོག་གསུམ་ན་འཕགས་པའི་དགེ་འདུན་གྱི་སྡེ་ཟེར་དུས་ད་དགེ་འདུན་པ་རྣམ་པ་ཚོ་འདི་ནང་ལ་ཡ་ཚུད་འགྲོ་གི་ཡོད་རེད། དཔེ་འདྲ་པོ་ཅིག་རེད་བ། ཡིན་ན་ཡང་དགེ་འདུན་པ་རྣམ་པ་ཚོ་འདི་ནང་ལ་ཡ་བྱང་ཆུབ་སེམས་དཔའ་གི་སྤྲུལ་པ་སངས་རྒྱས་ཀྱི་སྤྲུལ་པ་ག་ཚོད་ཡོད་རེད། དེ་ཡང་ང་ཚོ་དགེ་འདུན་པ་མི་དགོས། ཆོས་མི་དགོས། བཙུན་མ་མི་དགོས། གྲྭ་པ་མི་དགོས། དགོན་པ་མི་དགོས་ཞུ་གི་ཡོད་མ་རེད། ད་ལྟ་གི་ང་རང་ཚོ་གི་སྐབས་16 དང་17གྱི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་གི་བྱེད་སྟངས་དང་དེ་འདྲ་ལ་བལྟས་པ་ལྟ་ཡོང་དུས་སྒང་ལ། ད་ང་རང་ཚོ་ལ་གཅིག་ནས་གཙོ་བོ་དེ་ང་རང་ཚོ་ལ་ཡོད་ན་མེད་ན་སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཉིད་ཆགས་བསྡད་ཡོད་རེད། རེད་བ། ད་རྣམ་པ་ཚོ་གི་རྩ་བའི་བླ་མ་བརྩི་གི་ན་བརྩི། སྐྱབས་མགོན་བརྩི་གི་ན་བརྩི། མ་བརྩི་ན་མ་བརྩི། ང་འདི་ངས་ཨུ་ཚུགས་རྒྱག་ཐུབ་ཀྱི་མ་རེད། ཡིན་ན་བཀའ་དྲིན་ཆེན་པོ་རེད་བ། རེད་བ། ཁོང་འདྲ་པོ་ཅིག་རྒྱ་གར་ནང་ཕེབས་མ་ཐུབ་པ་ཡིན་ན་59ལོ་ལ་ཡ་བོད་རྒྱ་ནག་དམར་གཞུང་གིས་བཙན་བཟུང་བྱས་ཚར་བའི་རྗེས་ལ་རྒྱ་གར་ནང་ལ་ཕེབས་མ་ཐུབ་པ་ཡིན་ན། པཎ་ཆེན་སྐུ་ཕྲེང་10པ་ནང་བཞིན་བོད་ནང་ལ་ཡ་ལྷག་པ་ཡིན་ན། ད་ང་ཚོ་ག་པར་སླེབས་སོང་། ང་ཚོ་མི་སྐྱེ་བ་ལེན་ཡོད་མ་རེད། ཕ་མ་བསད་ཚར་རེད། ཕ་མ་བསད་ཚར་བའི་རྗེས་ལ་སྤུ་གུ་ག་འདྲས་སྐྱེ་གི་རེད། རེད་བ། དེ་འདྲས་བྱས་ནས་བསམ་བློ་བཏང་དང་། གལ་ཆེན་པོ། རྩ་ཆེན་པོ། བཀའ་དྲིན་ཆེན་པོ། རེད་བ། བཀའ་དྲིན་ཆེན་པོ་དེ་བསམ་དགོས་རེད་བ། དེ་འདྲའི་ཅིག་བཀའ་དྲིན་ཆེན་པོ་ད་ལྟ་བོད་ནས་ཚུར་ཕེབས་མཁན་ད་ཆོས་བརྒྱུད་སྤྱི་འཐུས་ནང་ད་མང་ཆེ་བོད་ནས་ཕེབས་ཆོག་རེད་བ། ད་གསར་འབྱོར་ཞུ་གི་མེད། ད་རྗེས་འབྱོར་བ་རེད་བ། རེད་བ། རྗེས་འབྱོར་བ་དེ་ཚོ་བོད་ནས་ཕེབས་ཆོག་རེད་བ། དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རྒྱ་གར་ནང་ཕེབས་ཐུབ་པ་རེད་བ། ཕེབས་ཐུབ་པ་མ་ཚད་བསླབ་པ་སློབ་གཉེར་བྱོན། དགེ་བཤེས་ལྷ་རམས་པ་ཐོན། ཁ་ཤས་མཁན་པོ་ཐོན། ཁ་ཤས་སློབ་དཔོན་ཐོན་བྱས་ད་བོད་མི་མང་གི་སྤྱི་འཐུས་ནང་སླེབས་ཡོད་རེད་བ། ཡིན་ན་ཡང་ཁོ་རང་ཚོ་གི་ལས་ཀ་བྱེད་སྟངས་རེད། བཀའ་མོལ་གནང་སྟངས་རེད། དགོངས་པ་བཞེས་སྟངས་རེད། ཚང་མ་རྒྱལ་བ་རིན་པོ་ཆེའི་བཀའ་དང་འགལ་བའི་ཅིག་ཆགས་ཡོང་གི་འདུག་བ། དེ་ཡིན་དུས་ཀ་རྒྱལ་བ་རིན་པོ་ཆེ་ལ་དངོས་ཤུགས་གང་རུང་ལ་མཚན་སྨད་དང་དངོས་ཤུགས་གང་རུང་ལ་ཐུགས་ཕམ་བཟོ་གི་འདུག་བ། དེ་མངོན་སུམ་ཚད་མས་རྟོགས་བསྡད་ཡོད་རེད་བ་ང་ཚོ་གིས། གཉིས་པ་དེ་ལ་ང་དང་ང་བཞིན་མི་ཕལ་པ་འདི་ཚོ་ལ་ཁྱིམ་པ་སུན་འབྱིན་གྱི་ལས་བསགས་བཅུག་འདུག་བ། རེད་བ། ཁྱིམ་པ་སུན་འབྱིན་གྱི་ལས་བསགས་བཅུག་ཁྱིམ་པ་སུན་འབྱིན་གྱི་ལས་ཟེར་ན་ག་འདྲས་ཅིག་རེད། ད་ང་ཚོ་ཚང་མ་ཤི་དགོས་རེད། ཤི་ཚར་བའི་རྗེས་ལ་སྐྱེ་བ་ལེན་དགོས་རེད། སྐྱེ་བ་ལེན་ན་འགྲོ་བ་རིགས་དྲུག་ནང་ལ་ལྷ་མི་ལྷ་མ་ཡིན་ལ་ཅན་སི་ཁོ་རེ་ཡོད་མ་རེད། དུས་སྐབས་ཁོ་རེ་ཡོད་མ་རེད། དེ་འདྲའི་ཁྱིམ་པ་སུན་འབྱིན་གྱི་ལས་བསགས་སོང་ན་དམྱལ་བ་ལ་འགྲོ་ཡ་རེད། དམྱལ་བ་ཐིག་ནག་ལ་མར་འགྲོ་ཡ་རེད། དེ་འདྲས་ཅིག་ལས་ངན་པ་བསགས་བཅུག་འདུག་བ། རྒྱུ་མཚན་དེ་འདྲས་ཅིག་མང་པོ་ལ་བརྟེན་ནས་ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་ཡ་དེ་རྒྱུ་མཚན་འདི་ལ་བརྟེན་ནས་ཡོང་གི་ཡོད་རེད་པ། རེད་པ། མི་དགོས་ཟེར་ཡ་རྒྱུ་མཚན་འདི་ལ་བརྟེན་ནས་ཡོང་གི་ཡོད་རེད་པ། དེ་ཡིན་དུས་ཀ་ལ་ཆོས་བརྒྱུད་སྤྱི་འཐུས་གཅིག་པུ་དེ་ནི་བོད་ཆོལ་ཁ་གསུམ་གྱི་མདོ་སྟོད་མདོ་སྨད་དབུས་གཙང་གང་རུང་ཅིག་ལ་མ་ཚུད་པ་ནི་ཡོད་མ་རེད། མ་ཚུད་པ་ནི་ཡོད་མ་རེད། ཡང་ན་མདོ་སྟོད་རེད། ཡང་ན་མདོ་སྨད་རེད། ཡང་ན་དབུས་གཙང་རེད། ད་ལྟ་སྐབས་སུ་བབས་པའི་ཆོས་བརྒྱུད་སྤྱི་འཐུས་བཅུ་པོ་བཅུ་ཀ་མདོ་སྟོད་ཆགས་བསྡད་ཡོད་རེད། ད་མདོ་སྟོད་སྤྱི་འཐུས་མི་གཅིག་པུ་ནང་ཚུད་ཀྱི་ཡོད་མ་རེད་པས། རེད་པ། བོད་ཆོལ་ཁ་གསུམ་ཟེར་དུས་ཀ་ལ་མདོ་སྟོད་མདོ་སྨད་དབུས་གཙང་གསུམ་གྱི་སྤྱི་འཐུས་ཕ་གི་ནང་ཡོད་རེད་པ། ཕྱི་རྒྱལ་ཡུལ་གྲུ་ཁག་ལྔ་ཡོད་རེད་པ། ཆོས་བརྒྱུད་སྤྱི་འཐུས་བཅུ་པོ་དེ་ཨེག་སི་ཊ་འཕར་མ་གང་བྱས་ནས་དགོས་རེད། རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་གི་མཆོག་གིས་བོད་ཤོར་ནས་ཨ་ནི་60 རེ་གྲངས་ནང་རེད་པ། 60 ནང་ལ་ཨ་ནི་61རེད། 60 ནང་ལ་གནས་མཆོག་རྡོ་རྗེ་གདན་ལ་ཡ་སྤྱི་འཐུས་ད་གསར་འཛུགས་གནང་བྱས་འདི་ལ་ཡ་ཆོས་བརྒྱུད་སྤྱི་འཐུས་ད་བོན་པོ་དེ་ཕྱིས་བྱུང་བ་རེད་མ་གཏོགས། ད་དེ་དུས་སྐབས་ལ་བཀའ་བརྒྱུད་རྙིང་མ་ས་སྐྱ་དགེ་ལུགས་སུ་ཡོད་རེད་པ། ཆོལ་ཁ་གསུམ་གྱི་འདི་ནས་མི་གཅིག་གཅིག་གཉིས་གཉིས་གཅིག་བདམས་བྱས་སྤྱི་འཐུས་གཅིག་བཙུགས་གནང་བ་རེད། འདི་དགོངས་གཞི་ག་རེད། རྒྱལ་བ་རིན་པོ་ཆེའི་དགོངས་པ། བོད་ནང་ལ་བསྡད་དུས་སྐབས་ལ་དེ་ནམ་རྒྱུན་ནས་ང་ཚོ་སྐད་ཆ་བཤད་ཡ་ད་ག་རང་ཡིན་པ། བོད་ནང་བསྡད་དུས་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་དུས་སྐབས་ལ་བོད་ནང་བསྡད་དུས་བོད་གཞུང་དེ་ཧ་ལམ་མ་སོང་ན་དགེ་ལུགས་ཆོས་བརྒྱུད་ལ་བལྟས་པ་ཡིན་ན་ཨ་ནི་དགེ་ལུགས་པའི་གཞུང་ཡིན་པ་འདྲ་བོ་ཞིག་ངོས་འཛིན་བྱེད་ཀྱི་རེད། ད་ཆོལ་ཁ་ལ་བལྟས་པ་ཡིན་ན་ཨ་ནི་དབུས་གཙང་གི་གཞུང་ཡིན་པ་ཞིག་བོད་གཞུང་དགའ་ལྡན་ཕོ་བྲང་ཟེར་གྱི་འདུག་དབུས་གཙང་གི་གཞུང་ཡིན་པ་ཞིག་ད་ཕྱིས་སུ་མར་རྒྱ་གར་ནང་བཙན་བྱོལ་ལ་ཕེབས་རྗེས་ད་ བོད་གཞུང་དགའ་ལྡན་ཕོ་བྲང་དེ་ཆོས་བརྒྱུད་ལྟ་བ་ཡིན་ན་ཆོས་བརྒྱུད་ཚང་མ་གི་གཞུང་ཡིན་པ། ཆོལ་ཁའི་ལྟ་བ་ཡིན་ན་ཆོལ་ཁ་གསུམ་ཀ་གི་གཞུང་ཡིན་པ་གཅིག་གི་ངོས་འཛིན་གྱི་གནང་ཡ་ཆེད་དུ་ཨ་ནི་ཆོས་བརྒྱུད་ཁག་གི་སྤྱི་འཐུས་ཆོལ་ཁ་གསུམ་གྱི་སྤྱི་འཐུས་ཟེར་ཏོག་ཙམ་ཅིག་ལམ་སྟོན་ཅིག་གནང་པ་རེད་པ། རྒྱལ་བ་རིན་པོ་ཆེའི་དགོངས་པ་དེ་ཧ་ལས་པ་རྒྱ་ཆེན་པོ་རེད་པ། དགོངས་པ་ཆ་རྒྱ་ཆེན་པོ་དེ་ཚང་མ་ང་ཚོ་རྟོགས་ཐུབ་ཀྱི་མ་རེད་པ། རེད་པ། ཡིན་ན་ཡང་རྒྱལ་བ་རིན་པོ་ཆེའི་དགོངས་པ་འདྲ་པོ་ཅིག་ད་ལྟ་སྐབས་སུ་བབས་པའི་སྐབས་17་དང་16་གི་སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་ཀྱིས་གནང་གི་འདུག་པས། རེད་པ། ཡིན་ན་ང་ཚོ་ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་ཡ་དེ་རྒྱལ་བ་རིན་པོ་ཆེ་བཀའ་དང་འགལ་བ་ཅིག་ངོ་བོ་གི་ཐོག་ནས་ལས་ཀ་སྒྲུབ་ཀྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་མང་པོ་ཅིག་ལ་ཕེབས་ཡོད་རེད། ཁྲིམས་མི་གིས་བཟོས་རེད། དགོས་མཁོ་འདུག་ན་བཞག་དགོས་མཁོ་མི་འདུག་ན་འགྱུར་བ་བཏང་། འགྱུར་བ་བཏང་དགོས་ཡ་དེ་གལ་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་བཀའ་སློབ་མང་པོ་ཅིག་ཕེབས་ཡོད་རེད། རེད་པ། ད་ང་ཚོ་ཆོས་བརྒྱུད་སྤྱི་འཐུས་མི་དགོས་མི་དགོས་ཟེར་རྒྱུ་མཚན་དང་དགོས་པ་གཅིག་ལ་བརྟེན་ནས་ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་གྱི་ཡོད་རེད་མ་གཏོགས་ཆོས་མི་དགོས་དགེ་འདུན་པ་མི་དགོས་བཙུན་མ་མི་དགོས་གྲྭ་པ་མི་དགོས་རིན་པོ་ཆེ་མི་དགོས་དགོན་པ་མི་དགོས་ཟེར་གྱི་ཡོད་མ་རེད་པ་ང་ཚོ། ད་སྐད་ཆ་དེ་ཕར་གཞན་དག་ཅིག་ལ་ཡར་སྤྲད་ཡོང་གི་འདུག་བ། ཆོས་བརྒྱུད་སྤྱི་འཐུས་སུ་ཡོང་ན་ཡིན་ན་མདོ་སྟོད་ཡོང་ན་མདོ་སྨད་ཡོང་ན་དབུས་གཙང་ཡོང་ན་ཡང་མི་སུ་ཡོང་པ་ཡིན་ན་བོད་པ་མི་གཅིག་སླེབས་དགོས་རེད། དེ་བོད་ཆོལ་ཁ་གསུམ་ནང་ན་མ་ཚུད་པ་བོད་ཆོལ་ཁ་གསུམ་གྱི་ཆོལ་ཁ་གསུམ་གང་རུང་ན་མ་ཚུད་པ་ཅིག་ཡོང་གི་མ་རེད་པ། བོད་པ་མ་ཡིན་པ་ཅིག་བོད་ཆོས་བརྒྱུད་སྤྱི་འཐུས་ནང་ཡོང་ཡ་ཤེས་བྱ་ལ་མ་སྲིད་པ་རེད་པ། དེ་བོད་པ་ཅིག་སླེབས་དུས་སྐབས་ལ་བོད་པ་ཅིག་སུ་སླེབས་པ་ཡིན་ན་ཁོ་མདོ་དབུས་ཁམས་གསུམ་གྱི་ནང་ལ་མདོ་སྟོད་མདོ་སྨད་དབུས་གཙང་གི་ནང་ལོགས་ལ་འདི་ནང་ལོགས་གསུམ་པོ་གང་རུང་མ་ཡིན་གྱི་མི་གཅིག་སླེབས་ཀྱི་མ་རེད་པ། དེ་ཡིན་དུས་བོད་ཆོལ་ཁ་གསུམ་གྱི་ཨ་ནི་མདོ་སྟོད་སྤྱི་འཐུས་མདོ་སྨད་སྤྱི་འཐུས་དབུས་གཙང་སྤྱི་འཐུས་ཀྱིས་མ་ཚུད་པ་ག་འདུག་རེད་པ། དེ་འདྲའི་བསམ་བློ་རྒྱ་ཆེན་པོ་ཞིག་རེད་པ། ཐོབ་ཐང་ད་ཐོབ་ཐང་བསམ་བློ་བཏང་པ་ཡིན་ན་ད་ཐོབ་ཐང་གཅིག་པུ་བསམ་བཏང་པ་ཡིན་ན་ད་ཞེ་པོ་རེད། ད་དེ་བསམ་བློ་བཏང་སྟངས་ཁོ་རང་ང་རང་ཚོ་གི་ནོར་གི་ཡོད་རེད། རེད་པ། འཇིག་རྟེན་པའི་འགྲོ་ལུགས་འགྲོ་སྟངས་འདྲ་པོ་ཅིག་འཛམ་བུ་གླིང་གི་འགྲོ་ལུགས་འགྲོ་སྟངས་འཛམ་བུ་གླིང་གི་ད་འཇིག་རྟེན་པའི་འགྲོ་ལུགས་འགྲོ་སྟངས་འདྲ་པོ་ཅིག་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་པ། འཛམ་བུ་གླིང་གི་ཁྲིམས་དང་མཐུན་པ་ལུགས་དང་མཐུན་པ་ཅིག་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་པ། དེ་འདྲའི་གི་བསམ་བློ་བཏང་བྱས་ང་ཚོ་ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་གྱི་ཡོད་རེད། ད་ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་ན་མི་དགོས་ཆགས་ཀྱི་ཡོད་མ་རེད། ཁྲིམས་འགྱུར་བ་བཏང་དགོས་རེད། ལས་སླ་པོ་ཡོད་མ་རེད། རེད་པ། ཡིན་ན་ང་ཚོ་དམངས་གཙོ་རེད། ཡག་པོ་བྱེད་ཀྱི་འདུག་ན་རྗེས་སུ་ཡི་རང་བྱེད་བསྔགས་བརྗོད་བྱེད་ཡ་གི་ང་ཚོ་ལ་ཐོབ་ཐང་ཡོད་རེད། ཡག་པོ་བྱེད་ཀྱི་མི་འདུག་ན་རྒྱལ་བ་རིན་པོ་ཆེ་ཐུགས་ཕམ་བཟོ་ཡ་དང་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡ་དང་བོད་ཆོལ་ཁ་གསུམ་ནང་ལོགས་དཀྲོག་ཤིང་བཏང་ཡ་དང་འཁྲུག་ག་ས་མཐུན་འབྲེལ་མ་ཡོང་བ་གི་རྒྱུ་རྐྱེན་བཟོ་ཡ་དང་དེ་འདྲས་བྱེད་ཀྱི་འདུག་ན་ང་ཚོ་སྐད་རྒྱག་དགོས་ཡ་ང་ཚོ་ལས་འགན་རེད། ག་འདྲས་ཀྱི་ཐོག་ནས་ཨ་ནི་འདི་མཐུན་འབྲེལ་བཟོ་དགོས་འདུག་མཐུན་འབྲེལ་མ་ཡོང་བ་གི་རྒྱུ་དེ་ག་ནས་ཡོང་གི་འདུག་འདི་རྒྱུ་དེ་ག་འདྲས་བཀག་དགོས་རེད། རྣམ་དཔྱོད་བེད་སྤྱོད་བཏང་སྟེ་སྐད་ཆ་བཤད་དགོས་ཡ་གལ་ཆེན་པོ་རེད་བ། ང་ཚོ་འཛིང་ཡག་གི་འདི་མ་རེད་བ། བསམ་བློ་ཁོ་རང་མེད་རེད། རྒྱལ་བ་རིན་པོ་ཆེ་ག་དུས་འཚེ་མེད་ཞི་བའི་ལམ་ལ་འཚེ་མེད་ཞི་བའི་ལམ་ལ། ད་ལྟ་ང་ཚོ་གཉིས་ཕན་དབུ་མའི་ལམ་དེ་འཚེ་མེད་ཞི་བའི་གི་ལམ་ཡིན་གསུང་གི་ཡོད་རེད་བ། ད་ང་ཚོ་འདི་ཡོང་ལ་འགྲོ་དགོས་རེད་བ། རེད་བ། སྐད་ཆ་བཤད་ནས་talk by talk རེད་བ། གཅིག་གིས་གཅིག་ལ་སྐད་ཆ་བཤད་བྱས། འདི་དོན་དག་འགྲུབ་དགོས་རེད་མ་གཏོགས་ཨ་ནི་གཞན་ལ་ཡ་ད་ག་ཨ་ཙི་གཞི་མེད་སྐྱོན་བརྗོད་གནང་བསྡད་པ་དེ་ང་དངོས་གནས་དྲང་གནས་སྔོན་དུ་ཞུས་པ་ནང་བཞིན་རེད། ཕུ་ཁང་པ་ལགས་པ་ཕུ་ཁང་ལགས་སུད་སི་ནང་བཞུགས་མཁན་ཡིན་ན་རེད། ཨ་རི་ལ་བཞུགས་མཁན་པ་འཇམ་དབྱངས་ལགས་ཡིན་ན། སྔོན་དུ་ཞུས་པ་ནང་བཞིན་རྣམ་པ་ཚོ་གཉིས་ལ་ཡང་གུས་བརྩི་ཧ་ལས་པ་ཡོད། སྔོན་མ་གངས་ཅན་སྐྱིད་གཤོངས་ནང་ཡང་དེ་དུས་ང་མེད་གུང་སེང་ཅིག་སླེབས་པའི་སྒང་ལ་རེད། གངས་ཅན་སྐྱིད་གཤོངས་ནང་བོད་གཞིས་ལུས་མི་མང་གི་ལས་འགུལ་ཅིག་ཚོགས་གནང་ཤག་དེ་བྷ་སི་ཀེ་ཊི་གྷོ་རའུན་ཌི་འདི་ལ་ང་རང་གི་ལས་ཤག་ད་ག་རང་འགྲམ་ལ་ཡོད། ས་ནི་ཧོ་སི་ཊེལ་ས་ཉི་འོད་ཁང་ད་ག་རང་ལ་ཡོད། དེ་དུས་སྒང་ལ་ང་གུང་སེང་སླེབས་དུས་སྒང་ལ་ལས་འགུལ་ཅིག་སྤེལ་གནང་ཤག་དེ་དུས་སྒང་ལ་མི་རབས་རྒན་པ་མང་པོ་ཅིག་པ་ཕུ་ཁང་ལགས་ཕེབས་ཤག་པ་འཇམ་དབྱངས་ལགས་ཁོང་རྣམ་པ་ཚོ་ཕེབས་ཤག་ང་དངོས་སུ་མཇལ་ཡ་མ་རག་ན་བརྙན་འཕྲིན་གྱི་བརྒྱུད་ནས་མཇལ་ཡ་རག་སོང་། བསྔགས་བརྗོད་ཧ་ལས་པ་རྗེས་སུ་ཡི་རང་། དངོས་གནས་རྣམ་པ་གཉིས་ཀྱིས་སྔོན་མ་ན་གཞོན་སྐབས་ལ་གཞོན་གཞོན་སྐབས་ལ་ཡ་སྐུ་ན་གཞོན་པའི་སྐབས་ལ་ཡ་རྒྱལ་བ་རིན་པོ་ཆེའི་བཀའ་གཞི་ལ་བཞག་ནས་དབུ་བ་དཔུང་འདྲེན་ཞུས་བྱས་སྐུ་ལས་བསྐྱོན་མཁན་གང་ཟག་ཅིག་ཆགས་བསྡད་ཡོད་རེད། རེད་བ། ད་ལྟ་དུས་ཚོད་དེ་ལ་ཡ་སྤྱི་ཚོགས་དྲ་རྒྱ་དེ་བེད་སྤྱོད་བཏང་གནང་བྱས་ད་བཀའ་མོལ་མང་པོ་ཅིག་གནང་གི་ཡོད་རེད། རེད་བ། རྗེས་སུ་ཡིན་ན་གནང་བ་དེ་ད་ལྟ་སྐབས་སུ་བབས་པའི་ད་རྟག་པར་ཚང་མ་བཞུགས་མི་ད་ཉི་མ་གཉིས་ཙམ་སྔོན་ལ་ པར་རྒྱག་ཡ་ལ་བཀའ་མོལ་གནང་རྒྱུ་རེད། ཐེངས་གཉིས་གནང་ཤག་གཉིས་ཀ་གཉིས། འདི་སྔོན་ལ་པ་ཕུ་ཁང་ལགས་ཀྱིས་ད་སྙན་ཞུ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་སྙན་ཞུ་ཕུལ་ཡ་དེ་ང་ཚང་མ་ཉན་ཡིན། ད་ང་ག་རེ་རེ་བ་བྱས་ཡིན་ཟེར་ན། བལ་ཡུལ་ནང་གི་ཆོས་ཆུ་ཁུལ་དང་ད་ཡ་གི་འཕགས་པ་ཤིང་ཀུན་དང་སྡེ་པ། གྲྭ་པ་དང་བཙུན་མ་དང་དེ་ཚོ་ལ་དངོས་གཞི་འོས་བླུག་ཡ་མ་རག་པ་དང་། ཆོས་ཆུ་ཁུལ་གྱི་ཨ་ནི་ང་རང་ཚོ་བོད་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཡོངས་ལ་དངོས་གཞི་གི་འོས་སྤྱི་འཐུས་དངོས་གཞི་འོས་བླུག་ཡ་མ་རག་པ་དེ་འདིའི་སྐོར་ལ་ཡ་ཁྲིམས་ཨང་22སྐོར་ལ་ཡ་ད་སྙན་ཞུ་རྒྱབ་ཡ་གི་དེ་འདྲས་བྱེད་ཀྱི་རེད་བསམ་བྱས་ང་ཚང་མ་ཉན་པ་ཡིན། བློ་ཕམ་ར་ཞིག་སྐྱེས་སོང་བ། གུས་པ་ང་རང་འདྲ་པོ་བྱས་ནས་ངས་སྐྱག་རྫུན་ཆོད་ནི་མེད་དེ། སྐྱབས་མགོན་བཞུགས་འདུག་བ། སྐྱག་རྫུན་ཆོད་ནི་མེད་ད། ང་རང་འདྲ་པོ་བྱས་ནས་ངས་ཞེ་དྲག་ཤེས་ཀྱི་ཡོད་མ་རེད། ངས་སྙན་ཞུ་ཕུལ་ཡིན་ཆེས་མཐོའི་ཁྲིམས་ཞིབ་ཁང་ལ། རྒྱུ་མཚན་གཉིས་ལ་བརྟེན་ནས་སྙན་ཞུ་ཅིག་ཕུལ་ཡིན། དང་པོ་དེ་ལ། ད་ལན་སྐབས་19པའི་སྤྱི་འཐུས་དངོས་གཞི་སྐབས་ལ་ཡ་བལ་ཡུལ་ནང་ལ་བཞུགས་མཁན་ཨ་ནི་ང་ཚོ་བོད་རིགས་སྤུན་ཟླ་ཡོངས་དང་གྲྭ་པ་དང་བཙུན་མ་རྣམ་པ་ཚོ་ལ་དངོས་གཞི་གི་འོས་དེ་ཐོབ་ཐང་མ་སྤྲད་པ་དེ་དྲང་པོ་མ་རེད། རྒྱ་ནག་དམར་གཞུང་གིས་བྱེད་མ་ཐུབ་པ་དབུས་འོས་བསྡུ་འགན་འཛིན་དང་ལས་འཕར་གཉིས་ཀྱིས་བྱས་སོང་། མ་ཟད་པའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་ལགས་དང་ཟླ་བ་ཕུན་སྐྱིད་ལགས་དང་གཞན་རེད་བ། འཕགས་པ་ཚེ་རིང་ལགས་རྣམ་པ་གསུམ་གྱིས་ཡང་ཁ་མཆུ་ཨང་22པ་དེ་ལ་དྲང་པོ་ཁྱོན་གནང་མ་སོང་། རེད་བ། དྲང་པོ་ཁྱོན་ནས་གནང་མ་སོང་། མཐའ་མ་དེ་ལ་ཁོ་རང་ཚོས་ཡི་གེ་བཏང་རེད་བ། ངས་ལབ་པ་གཅིག་པུ་མ་རེད་བ། ཁ་ས་ཁ་མཆུ་ཨང་22པ་དེ་མཇུག་སྐྱོང་བྱེད་མ་ཐུབ་པའི་ཕྱག་ཡིག་ཅིག་ཕེབས་རེད་བ། ཆེས་མཐོའི་ཁྲིམས་ཞིབ་ཁང་ནས། དེ་བློ་ཕམ་ཡོད་ཟེར་ཞུས་ཡིན། ངོ་རྒོལ་ཡོད་ཟེར་ཞུས་པ་ཡིན། དེ་འདྲའི་གི་ཁྲིམས་གལ་ཆེན་པོ་དེ་གི་གལ་ཆེན་པོ་དེ་ཁྲིམས་ཨང་22པ་དེ་ཨ་ནི་མཇུག་སྐྱོང་བྱེད་མ་ཐུབ་ན་རྣམ་པ་ཚོ་གསུམ་ཀ་དགོངས་པ་ཞུ་རོགས་བྱེད་ལབ་ཡིན། མིང་བྲིས་པ་ཡིན། ཁ་པར་ཨང་གྲངས་བྲིས་པ་ཡིན། ང་རང་གི་ཁ་བྱང་བྲིས་པ་ཡིན། ད་ཐ་ན་ང་རང་གི་དེབ་ཆུང་གི་IIN་ནམ་བར་དེ་བྲིས་ནས་ད་མཉམ་དུ་བཏང་པ་ཡིན། ཡང་ཡིག་འཁྱམ་རེད་ཟེར་གི་རེད་བསམ་ནས། ཡིག་ལན་གང་འབྱོར་མ་སོང་། གཅིག་སླེབས་ཤག་ཨི་མེལ་དེ་འབྱོར་པ་དང་ལན་སྤྲད་རོགས་བྱེད་ལབ་ཤག་ཨི་མེལ་ནི་ག་ཡེ་དགོས་ཀྱི་མི་འདུག་དངོས་ཡ་ནི་མི་འདུག་ཡི་གེ་ནི་མི་འདུག་རེད་བ། ང་རང་གི་དངོས་གནས་ཧུར་ཐག་འབད་ཐག་བྱེད་ཀྱི་ཡོད། བོད་སྤྱི་པ་ལ་ཕན་ཡ་ཆེད་དུ། བོད་མི་རིགས་ལ་ཕན་ཡ་ཆེད་དུ། ད་ད་ལྟ་པ་ཕུ་ཁང་སུད་སི་ནང་བཞུགས་མཁན་པ་ཕུ་ཁང་ལགས་དང་འཇམ་དབྱངས་ལགས་རྣམ་པ་གཉིས་ཀྱིས་ཆེས་མཐོ་ཁང་ལ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་སྙན་ཞུ་ཕུལ་ཡ་དེ། ད་ད་ལྟ་སྐབས་19པའི་སྤྱི་འཐུས་ཚེ་བརྟན་ཕུན་ཚོགས་ལགས་དང་བསྟན་དབྱངས་ལགས་རྣམ་པ་གཉིས་ལ་ཡ་གཞི་མེད་སྐྱོན་བརྗོད་ཀྱི་ཐོག་ནས་ཨ་ནི་སྙན་ཞུ་ཕུལ་ཡ་རེད་འདུག་བ། བོད་གཞིས་ལུས་མི་མང་གི་དངུལ་དེ་སྐོར་ལ། ད་ངས་ད་ལྟ་མཐའ་མ་དེ་ལ་འབོད་སྐུལ་ང་ཚེ་བརྟན་ཕུན་ཚོགས་ལགས་དང་ང་རང་ཚོ་གི་སྤྱི་འཐུས་སྐུ་ངོ་ཚེ་བརྟན་ཕུན་ཚོགས་ལགས་དང་ཨ་ནི་སྐུ་ངོ་སྤྱི་འཐུས་བསྟན་དབྱངས་ལགས་བསྟན་འཛིན་དབྱངས་དཀར་ལགས་རྣམ་པ་གཉིས་ལ་འབོད་སྐུལ་ཞིག་ཡིན། ད་འདི་ངས་མཐའ་མ་ལ་ཞུ་ཆོག་རེད་བ། ད་འདི་པ་ཕུ་ཁང་དང་པ་འཇམ་དབྱངས་ལགས་ཀྱིས་ད་ལྟ་སྙན་ཞུ་ཕུལ་ཡ་འདི། ད་གཞི་མེད་ཀྱི་སྐྱོན་བརྗོད། ང་དངོས་གནས་སྔོན་དུ་ཞུས་པ་ནང་བཞིན་ང་བོད་གཞིས་ལུས་མི་མང་གི་ཚོགས་པ་ནང་ལ་མེད། རེད་བ། དྲང་པོ་དྲང་བཞག་ཡིན། ད་འབྲེལ་བ་མེད། སུ་གཅིག་ལ་ཚོགས་མི་ཡང་མེད། ཡིན་ན་ཡང་ཁོ་རང་ཚོ་གི་ལས་འགུལ་སྤེལ་བ་དེ་ང་རྗེས་སུ་ཡི་རང་ཡོད། རྒྱབ་སྐྱོར་ཞུ་མཁན་ཅིག་ཡིན། རེད་བ། དེ་དང་སྦྲགས་ཅིག་དོ་སྣང་བྱས་བྱས། ལས་འགུལ་སྤེལ་ཚར་བ་དང་2023གྱི་ལས་འགུལ་སྤེལ་ཚར་བ་དང་ཐད་གཏོང་གི་བརྒྱུད་ནས་དངུལ་ཅིག་རྩིས་ཁྲ། དངུལ་རྩིས་ཁྲ་བྱས་ཡོད་རེད་བ། དེ་ཐད་གཏོང་གི་ངོས་ནས་རྩིས་ཁྲ་ཞིག་གནང་སོང་། ཡིན་ན་བྱུང་ག་ཚོད་ཡོད། སོང་ག་ཚོད་ཡོད། ཚང་མ་གི་རྩིས་ཁྲ་ཞིབ་ཞིབ་ཞེ་པོ་ཞིག་གནང་སོང་། འདི་ངས་ཁྱོན་ནས་བརྗེད་ཀྱི་མི་འདུག་དེ་རྗེས་ལ་ཡང་ཚོགས་པ་ཁག་ཅིག་ལ་ཡང་འདི་གི་རྙོག་དྲ་འདི་ལངས། དེ་ནས་རྙོག་དྲ་ལངས། ད་སྐབས་19པའི་སྤྱི་འཐུས་དངོས་གཞི་དེ་ལས་རིམ་དེ་འགྲོ་བསྡད་པའི་སྐབས་ལ་རྙོག་དྲ་དེ་འགྲོ་བསྡད་སྐབས་ལ་ཡང་གསལ་བསྒྲགས་ཤིག་གནང་སོང་། དེ་དུས་སྐབས་ལ་ད་དཀོན་མཆོག་མཚན་བཞེས་ཤག་དགོངས་དག་མི་གཅིག་གིས་གསལ་བསྒྲགས་གནང་སོང་། དངུལ་རྩིས་ཁོ་རང་ཡིན་ཟེར་གྱི་འདུག་ཇེ་ཆེ་ཇེ་མང་ཇེ་ཆེ་གསལ་བསྒྲགས་གནང་སོང་། དེ་ཚོགས་པ་ནང་ལ་ད་ལྟ་པ་འཇམ་དབྱངས་ལགས་བཞུགས་ཡོད་རེད། ཨ་ནི་པ་འཇམ་དབྱངས་ལགས་ཀྱི་རོགས་པ་ད་ལྟ་དགུང་ལོ་བགྲེས་པོ་ཁ་ཤས་ཤིག་བཞུགས་ཡོད་རེད། ཇེ་མང་ཇེ་ཆེ་གནང་སོང་། ད་ད་དུང་ཡང་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡང་སྙན་ཞུ་ཕུལ་དགོས་ཡ་དེ། བོད་གཞིས་ལུས་མི་མང་གི་དངུལ་རྩིས་ག་ཚོད་ཅིག་ཟ་སོང་བཏུང་སོང་ཟེར་མཁན་འདྲ་པོ་ཅིག་སྙན་ཞུ་ཕུལ་ཡ་དེ། ད་ལྟ་སྐབས་སུ་བབས་པའི་སྐབས་19པའི་སྤྱི་འཐུས་ནང་ཕེབས་དེ་གའི་ཨ་ནི་སྐུ་ངོ་སྤྱི་འཐུས་ཚེ་བརྟན་ཕུན་ཚོགས་ལགས་དང་སྐུ་ངོ་སྤྱི་འཐུས་བསྟན་འཛིན་དབྱངས་དཀར་ལགས། ད་ནམ་རྒྱུན་བསྟན་དབྱངས་ལགས་བསྟན་དབྱངས་ལགས་གསུང་གནང་གི་འདུག་བ། བསྟན་འཛིན་དབྱངས་དཀར་གཉིས་ལ་ཡ་སྤྱི་འཐུས་སྐབས་19པའི་སྤྱི་འཐུས་ཀྱི་ཞབས་སྟེགས་སྒང་ལ་ཡ་ཕེབས་པ་དེ་ལ་ཡ། ད་ང་རང་གི་མཐོང་ཚུལ་རེད། ད་ཡང་ཕེབས་པ་དེ་ལ་ཡ་མི་དགའ་བ་དང་། ཨ་ནི་ཕྲག་དོག་ཟ་བ་ཅིག་རྣམ་པ་ཤུགས་ཆེན་པོ་ཅིག་ང་མཐོང་ཡོང་གི་འདུག་ འདི་འདྲ་དེ་ཡིན་གྱི་མ་རེད། རྣམ་པ་གཉིས་དགུང་ལོ་ཡར་ཕེབས་ཚར་རེད། དངོས་གནས་དུས་ཚོད་ན་གཞོན་སྐབས་ལ་ཨ་ནི་ཕྱག་ལས་མང་པོ་ཅིག་གནང་ཚར་རེད། རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཡ་དད་པ་དམ་ཚིག་གཡོ་བ་མེད་མཁན་ཡིན་གྱི་གང་ཟག་ཅིག་ཆགས་བསྡད་ཡོད་རེད། འདི་འདྲའི་ཅིག་ཏུ་དགོངས་པ་བཞེས་ཀྱི་མེད་འགྲོ། ང་རང་གི་བསམ་བློ་བཏང་སྟངས་ནོར་ཡིན་གྱི་རེད། ང་རང་གི་མཐོང་ཚུལ་དུ་ག་རེ་ཟེར་ན། ཁོང་རྣམ་པ་གཉིས་ཚེ་བརྟན་ཕུན་ཚོགས་ལགས་དང་བསྟན་ཡར་ལགས་རྣམ་པ་གཉིས་སྐབས་19་པའི་སྤྱི་འཐུས་ནས་ཡར་ཕེབས་པ་དེ་ལ་ཨ་ནི་བཀྲ་ཤིས་བདེ་ལེགས་མེད་པ་བྱས་མིག་ཚ་བྱས་ད་ཕྲག་དོག་ཟ་བྱས་དེ་འདྲའི་ཅིག་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་། རེད་པ། དེ་འདྲས་ཅིག་ཡིན་ན་ནི་དངོས་གནས་དྲང་གནས་ཆུ་ནས་དགོངས་པ་དེ་ནས་མ་བཞེས་རོགས་གནང་། རེད་པ། ངས་ལག་གཉིས་ཐལ་མོ་སྦྱར་ནས་སྐྱབས་འཇུག་ཅིག་ཞུ་གི་ཡོད་རྣམ་པ་གཉིས་ལ། རེད་པ། དེ་འདྲ་ཆུ་ནས་མ་གནང་རོགས་གནང་། རེད་པ། ཡང་ནི་དངུལ་ཟ་བ་ཡིན་ན་ཟ་སོང་ཟེར་ཡ་དེ་དཔང་རྟགས་ཅིག་སྟོན་ཡ་ཡིན་ན་གནས་ཚུལ་ལོགས་ཀ་ཅིག་རེད། དེ་འདྲ་ནི་སྟོན་ཡ་ཡོད་མ་རེད། སྤྱི་ཚོགས་ཀྱི་ད་ག་ལབ་དགོས་རེད། དཀྲོག་གཏམ་དེ་ཉན་བྱས་ཨ་ནི་རྣམ་པ་ཚོ་གི་གསུང་གནང་གི་ཡོད་པ་འདྲ་བོ་ཅིག་དེ་འདྲས་ཀྱི་ཚོར་བ་ཞིག་ཡང་སླེབས་ཡོང་གི་འདུག་དེ་འདྲས་ཆུ་ནི་མ་གནང་རོགས་གནང་། དེ་འདྲས་ཀྱི་སྐྱབས་འཇུག་ཅིག་ཞུ་བ་བཅར་བ་ཡིན། ད་སྙན་ཞུ་ཕུལ་ཡ་ཡིན་ན་དངོས་གནས་དྲང་གནས་ད་སྐབས་19་པའི་དངོས་གཞི་འོས་བསྡུའི་སྐབས་ལ་ཡ། དབུས་འོས་བསྡུ་གི་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་ལགས་དང་། ཨ་ནི་ལས་འཕར་སྣང་ས་ཆོས་སྒྲོན་ལགས་དང་ཚེ་རིང་གཡུ་སྒྲོན་ལགས་རྣམ་པ་གསུམ་གྱིས་དྲང་པོ་བྱས་མ་སོང་བ། བལ་ཡུལ་ནང་ལ་དངོས་གཞི་འོས་བསྡུའི་སྐབས་ལ། མི་སུ་གིས་ནོར་བ་ཡིན་ན་ཁོ་རང་རང་ལ་ཡང་ཉེས་པ་ཕོག་གི་རེད་མ་གཏོགས། མི་སྤྱི་ཡོངས་ལ་ཡང་ག་འདྲས་སེ་ཉེས་པ་ཕོག་གི་རེད། འདི་ཤེས་བྱ་ལ་མ་སྲིད་པར་ཁྲིམས་དང་འགལ་ཡོད་རེད་བ། བཟང་སྤྱོད་དང་འགལ་ཡོད་རེད་བ། དེ་དུས་སྐབས་ལ་སྤྱི་འཐུས་དབུས་འོས་བསྡུ་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་ལགས་དང་ཨ་ནི་ལས་འཕར་སྣང་ས་ཆོས་སྒྲོན་དང་ཨ་ནི་ཚེ་གཡུ་སྒྲོན་ལགས་རྣམ་པ་གསུམ་གྱི་བྱེད་སྟངས་དེ་འགྲིག་གི་ཡོད་མ་རེད་བ། ཁྲིམས་དང་འགལ་ཡོད་རེད། བཟང་སྤྱོད་དང་འགལ་ཡོད་རེད། རེད་བ། མི་གི་སྤྱོད་ལམ་དང་འགལ་ཡོད་རེད་བ། དེ་དུས་སྐབས་ལ་སྙན་ཞུ་ག་ཕུལ་གནང་གི་མི་འདུག་བ། བཀའ་མོལ་གནང་པ་ངས་གསན་མ་སོང་། གོ་མ་སོང་། རྣམ་པ་གཉིས་བཀའ་མོལ་གནང་པ་དེ་ངོ་དེབ་ནང་འདུག་ཐོན་པ་དང་ང་ཉན་གི་ཡོད། ངས་ཞུས་སོང་སྔོན་དུ། རྣམ་པ་གཉིས་ཀ་གིས་བཀའ་མོལ་ག་རེ་གནང་གི་འདུག་ང་རང་ངས་སྔོན་དུ་ཞུས་སོང་བ། ང་རང་ལ་ཏོག་ཙམ་བསླབ་བྱ་ཞིག་རག་ན་བསམ་ནས། བསླབ་བྱ་ཞིག་རག་ན། རྣམ་དཔྱོད་བེད་སྤྱོད་བཏང་ཡ་ཞིག་རག་ན། འདི་འདྲས་ཀྱི་ལྟོ་རྔམ་གྱི་ཆེད་དུ་ངས་རྣམ་པ་གཉིས་ཀྱི་བཀའ་སློབ་འདི་ཉན་གི་ཡོད་རེད། རེད་བ། དེ་ཡིན་དུས་ག་ལ་རྣམ་པ་ཚོ་གིས་དེ་འདྲའི་བལ་ཡུལ་སྐོར་ལ་ཡ་དེ་འདྲའི་གནང་པ་དེ་ལ་སྙན་ཞུ་རྒྱབ་པ་མཇལ་མ་སོང་། བཀའ་མོལ་གནང་པ་ཡང་མཇལ་མ་སོང་། ཡིན་ན་ད་ད་ལྟ་ཁྲིམས་ཨང་22་པ་དེ་ཨ་ནི་མཇུག་སྐྱོང་བྱེད་མ་ཐུབ་པ་ཐག་གཅོད་གནང་པ་དེ་ཆེས་མཐོ་ཁྲིམས་ཞིབ་ཁང་གི་དྲང་པོ་རེད་པས། དྲང་པོ་ཅིག་ལ་ངོས་འཛིན་གནང་གི་ཡོད་ན་རྣམ་པ་གཉིས་ཀྱིས། དབུས་འོས་བསྡུ་འགན་འཛིན་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་དང་ཨ་ནི་ལས་འཕར་གཉིས་ཀྱིས་ཨ་ནི་བལ་ཡུལ་ནང་གི་དངོས་གཞི་གི་འོས་མི་དེ་འཕྲོག་བཅོམ་བྱས་པ་དེ། མི་3000་མ་ཟིན་ཅིག་ལ་ཡ་འཕྲོག་བཅོམ་བྱས་པ་དེ། གྲྭ་པ་དང་བཙུན་མ་རྣམ་པ་ཚོ་ལ་ཡ་ཆོས་བརྒྱུད་ཀྱི་འོས་ཤོག་བླུག་ཡ་མ་རག་པ་དེ། དྲང་བདེན་ཅིག་ལ་ངོས་འཛིན་གནང་གི་ཡོད་ན། ངས་ཟེར་ན་ནི་གནང་གི་མེད་འགྲོ། དེའི་ཐོག་ལ་སྙན་ཞུ་ཞིག་ཕུལ་གནང་དང་། རྣམ་པ་ཚོ་དགུང་ལོ་བགྲེས་པོ་རེད། མི་ཐོག་དང་པོ་རེད། མི་ཐོག་རྒན་པ་རེད། རེད་པ། དེ་འདྲའི་ཅིག་ལ་བཀའ་མོལ་གནང་པ་ཡིན་ན། སྙན་ཞུ་ཞིག་ཕུལ་པ་ཡིན་ན་མཐོང་གི་ཡོད་རེད། ང་མི་ཐབས་ཆག་ཅིག་སྙན་ཞུ་ཕུལ་རེད་དེ་མཐོང་གི་ཡོད་མ་རེད། ཆུ་ནང་ཏུག་རིལ་བཏང་པ་དང་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་ང་རང་ལ་སྤོབས་པ་ཡོད། अपना ड्यूटी अपना किया ཟེར་ཡ་ཅིག་སོ་སོ་ལས་འགན་དེ་སོ་སོ་གིས་བྱས་ཡིན་ཟེར་ཡ་ཅིག་རེད་པ། ད་ལྟ་ད་ཁ་སང་རྡ་རམ་ས་ལ་ལ་བོད་གཞོན་ནུ་གི་ལྷན་ཚོགས་ཀྱིས་ཟས་བཅད་ངོ་རྒོལ་སྡིངས་ཆ་ཞིག་བཟོས་ཡོད་རེད། འདི་ནང་ལ་གཅིག་གཟིགས་དང་། ད་ཁ་སང་དངོས་གནས་དྲང་གནས་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་སྐུ་ངོ་ཀརྨ་ཡེ་ཤེས་ལགས་ཕེབས་བྱས་བཞུགས་ཤག་འདི་ན་བཀའ་སློབ་ཇི་མ་ཇི་བཞིན་གནང་སོང་། དངོས་གནས་ཧ་ལས་པ། ཁོང་ཡིན་ན་སྤྱི་འཐུས་རྙིང་པ་ཅིག་རེད། བཀའ་བློན་ཅིག་གནང་རེད། ད་ལྟ་དབུས་ག་ས་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་ཅིག་ལས་འགན་ཅིག་བཞེས་གནང་གི་ཡོད་རེད། ཁོང་གི་ཉམས་མྱོང་དང་ད་ཚད་ལས་ཧ་ལས་པ་གི་ཡོད་རེད། བཀའ་སློབ་ཇི་མ་ཇི་བཞིན་ཉན། དེའི་རྗེས་ལ་ཡང་དབུས་འོས་བསྡུ་གི་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་ལགས་ཕ་གིར་བསྡད་ཤག་ཁོ་གི་བཀའ་སློབ་དེ་ངས་ཉན་མེད། ཚིག་དང་པོ་གཉིས་པ་དེ་ངས་ང་རང་ཧོན་ཐོར་སོང་། རྒྱ་གར་སྐད་དུ་མ་སོང་ན་ཧ་ཅང་ནའི་འོ་ཟེར་དེ་རེད། རེད་པ། ལས་ཀ་དེ་སྤོར་བཅོས་ལོག་བཅོས་བྱེད། བསྟན་ཡ་དེ་ཡག་པོ་ཅིག་བཏོན་ན་ཡོང་གི་མ་རེད་པ། ང་ཚོ་ད་ལྟ་དྲ་རྒྱ་གི་དུས་ཚོད་རེད། དུས་རབས་21་པ་རེད། དེ་ཡིན་དུས་ག་ལ་དྲ་རྒྱ་གི་དུས་ཚོད་ཡིན་དུས་ག་ལ་དྲ་རྒྱ་ནང་མངོན་སུམ་གྱི་རྟོགས་བསྡད་ཡོད་ར། ཁོ་གི་ལས་ཀ་བྱེད་སྟངས་དང་ག་རེ་བྱེད་སྟངས་དེ། རྒྱ་ནག་དམར་གཞུང་གིས་བྱེད་མ་ཐུབ་པ་དེ་ད་ལྟ་དབུས་འོས་བསྡུ་འགན་འཛིན་སྤྱི་ཁྱབ་འགན་འཛིན་དང་ལས་འཕར་གཉིས་ཀྱིས་བྱས་ཡོད་རེད། འགན་གཙོ་བོ་ཁོང་ཚོ་གསུམ་གྱིས་བྱས་ཡོད་རེད། རེད་པ། རྒྱུ་དང་རྐྱེན་ད་ཡོད་རེད། ཆོས་བརྒྱུད་སྤྱི་འཐུས་དང་དེ་ཚོ་ཡོད་རེད་དེ། གཙོ་བོ་ལས་འགན་དེ་ཁོང་ཚོ་གིས་བྱེད་ཆོག་འདི་སྐོར་ལ་ངས་སྐད་ཆ་མང་པོ་ཞུས་ཚར་ཡིན། ད་ཞུ་མི་དགོས་བྱས། འགན་དེ་ཚང་མ་ཁོང་ཚོ་གསུམ་གྱི་རེད། རེད་བ། ཡིན་ནའི་ད་ལྟ་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་རང་ལུས་མེར་སྲེག་བཏང་སོང་ཟེར། ད་ཁོང་གི་ཞལ་འཆམ་འདི་ལ་ཡ་བོད་ཆོལ་ཁ་གསུམ་མཐུན་སྒྲིལ་བྱེད་རོགས་བྱེད། ལས་འགུལ་སྤེལ་རོགས་བྱེད་ཟེར། དེ་འདྲས་ཀྱི་སྐད་ཆ་བཤད་ཡོང་དུས་ག་ལ་སྣང་བ་འགྲོ་ས་རེད་པས། ང་ད་མ་སོང་ནས་ང་སྣང་བ་ཁོ་རང་འགྲོ་མ་སོང་། དུས་རྟག་ཏུ་འདི་འོས་བསྡུ་འགན་འཛིན་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་ལགས་ལ་ངོ་རྒོལ་ཡོད། འོ་ཡ་དགག་པ་རྒྱག་གིན། འདི་རྒྱབ་དགོས་ཡ་རྒྱུ་མཚན་དེ་ང་རང་སྒེར་གྱི་དོན་དག་མེད་ད། ཁ་ཤས་ཀྱིས་དགོངས་པ་བཞེས་ཀྱི་ཡོད་འགྲོ། ཁོ་བཀའ་བརྒྱུད་སྤྱི་འཐུས་ལངས་རེད་བ། ཁོ་ཐོབ་ཡོད་མ་རེད། ཡར་སླེབས་ཡོད་མ་རེད། འདི་བྱས་ནས་ཁོ་དགག་པ་རྒྱག་གི་མེད་ད། དེ་འདྲའི་རྩ་བ་ཉིད་ནས་མེད། ང་རེ་བ་སྤུ་ཙམ་ཅིག་མེད། ངས་མང་པོ་ཅིག་རོགས་པ་མང་པོ་ཅིག་ལབ་ཚར་བ་ཡིན། དངོས་སུ་ཐུག་ནས་ལབ་པ་ཡིན། རེ་བ་སྤུ་ཙམ་ཅིག་མེད། ཡིན་ན་ཡང་བསམ་བློ་ག་རེ་ཡོད་ཟེར་ན། ད་ལན་སྐབས་19་པའི་སྤྱི་འཐུས་ནང་ཆོས་བརྒྱུད་སྤྱི་འཐུས་དེ་ངེས་པར་དུ། ད་ཚང་མ་འགྱུར་བ་བཏང་ཡག་གི་ནུས་པ་དེ་ང་ལ་ཡོད་མ་རེད། ཡིན་ན་ཡང་གསུམ་བཞི་ཙམ་འགྱུར་བ་བཏང་ཐུབ་པ་ཞིག་བྱེད་དགོས་ཨ་བསམ་ནས་སྐད་ཆ་མང་པོ་ཅིག་བཤད་པ་ཡིན། ང་དང་ང་བཞིན་མི་སྐྱ་འདི་ཚོ་ལངས་ཤོག་ད་གཞུང་འབྲེལ་མ་ཡིན་གྱི་ཚོགས་པ་གི་ལས་བྱེད་ཟུར་པ་མང་པོ་ཡོད་རེད། ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཟུར་པ་མང་པོ་ཡོད་རེད། ད་དེ་ཚོ་དང་ད་དེང་དུས་ཀྱི་སློབ་སྦྱོང་ཡོད་མཁན་མི་དེ་ཚོ་མི་སྐྱ་དེ་ཚོ་ཡར་ལངས་ཤོག་ཆོས་བརྒྱུད་སྤྱི་འཐུས་ནང་། འོས་བླུག་ཡག་གི་ཐོབ་ཐང་མེད་ན་ལངས་ཡག་གི་ཐོབ་ཐང་ཡོད་རེད། ང་ཚོ་ལ་ལངས་ཤོག་ཟེར་ཏེ་ལངས་མཁན་མི་འདུག་བ། མཐའ་མ་དེ་ལ་ད་ང་རང་རང་མར་ཐོན་བྱས་ང་ལངས་ཀྱི་ཡིན། ཆོས་བརྒྱུད་སྤྱི་འཐུས་ནང་ང་ལངས་ཀྱི་ཡིན། ཡང་ན་དགེ་ལུགས་པ་ལ་ལངས་ཀྱི་ཡིན། ཡང་ན་བཀའ་བརྒྱུད་ལ་ལངས་ཀྱི་ཡིན་ཟེར་ང་ཡང་ཐོན་རེད། རྒྱུ་མཚན་དེ་ང་ཡ་ཡའི་རྐུབ་བཀྱག་སྒང་སླེབས་ཀྱི་རེད་བསམ་རེ་བ་སྤུ་ཙམ་མེད། ཡིན་ན་རེ་བ་དེ་ག་རེ་རེད་ཟེར་ན། ད་ལན་སྐབས་19་པའི་ཆོས་བརྒྱུད་སྤྱི་འཐུས་ནང་ལ་གསུམ་བཞི་ཞིག་བརྗེ་པོ་ཐེབས་ཐུབ་ན་ཡག་པོ་ཡོང་ས་རེད་ཡ་བསམ་ནས། ང་རང་ཚོ་ལ་ཁྱིམ་པ་སུན་འབྱིན་གྱི་ལས་ངན་པ་ཅིག་བསགས་ཡག་གི་རྒྱུ་དེ་བཀག་ཐུབ་ས་རེད་ཡ་བསམ་ཡ་ཅིག་དེ་འདྲས་ཀྱི་ཀུན་སློང་ཅིག་འཁྱེར་བྱས་ད་གདོང་པ་སྟོན་བྱས་སྐད་ཆ་བཤད་པ་རེད། འཇིགས་སྐུལ་མང་པོ་ཅིག་བྱས་པ་རེད། ཞེད་སྣང་མང་པོ་ཅིག་སྤྲད་པ་རེད། ང་ལ་ཕོན་བཏང་ནི་རེད། མེ་སེཇ་བཏང་ནི་རེད། ཞེད་སྣང་མང་པོ་ཅིག་སྤྲད་པ་རེད། སྣང་དག་བཏང་མེད། ཐོན་ནས་སྐད་བཤད། ད་ལྟ་ཡང་ཐོན་ནས་སྐད་བཤད་གི་རེད་བ། བོད་སྤྱི་པ་ལ། བོད་མི་རིགས་ལ། བོད་རྒྱལ་ཁབ་ལ། བོད་བསྟན་སྲིད་ལ་ཕན་ཡག་ཆེད་དུ། ད་ང་རང་གི་གདོང་པ་དེ་ང་རང་གི་ཤེལ་སྒོ་ནང་བསྟན་བྱས་ངས་སྐད་བཤད་དགོས་རེད། ང་ཡང་སྤྱི་འཐུས་ལ་སླེབས་ཀྱི་ས་རེ་བ་མེད་དོ། ཁ་ཤས་ཅིག་གིས་དེ་འདྲས་ཀྱི་དགོངས་པ་བཞེས་མདོག་ཁ་པོ་རེད། ང་རེ་བ་མེད། རེད་བ། འདི་འདྲའི་ཅིག་གི་དབུས་འོས་བསྡུ་སྤྱི་ཁྱབ་འགན་འཛིན་གྱིས་ད་ཁྲམ་པ་ར་ཞིག་འཁྲབ་བྱས་ཕ་གི་ད་རྡ་རམ་ས་ལ་གི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྡིངས་ཆ་ཅིག་རེད་བ། ཟས་བཅད་ངོ་རྒོལ་བྱས་སྡིངས་ཆ་ཅིག་ཕུལ་བཞག་ཡོད་རེད་དེ། འདི་གཏམ་བརྗོད་འཁྲབ་ས་གི་སྡིངས་ཆ་མ་རེད་བ། ཌྲ་མ་བསྟན་ས་གི་སྡིངས་ཆ་མ་རེད་བ། བེད་སྤྱོད་བཏང་གི་འདུག་བ། ལས་ཀ་དེ་སྤོར་ཆོག་ལོ་ནས་བྱེད། རྒྱལ་བ་རིན་པོ་ཆེ་ཐུགས་ཕམ་བཟོ་ཡ་དང་། བོད་ཆོལ་ཁ་གསུམ་ནང་ལོགས་ལ་དཀྲུག་དཀྲུག་ཐེབས་ཡ་དང་། རེད་བ། ཐ་ན་ད་མིག་མཐོང་ལག་ཟིན་རེད་བ། བོད་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཕ་གི་བལ་ཡུལ་ནང་བཞུགས་མཁན་མི་སྐྱ་རེད། གྲྭ་པ་བཙུན་མ་རྣམ་པ་ཚོ་ག་ཚོད་རེད། སྟོང་ཕྲག་གསུམ་ཡས་མས་ཅིག་ལ་ཡ། དངོས་གཞི་གི་འོས་འཕྲོག་པ་རེད། རེད་བ། ད་ནུ་བཀའ་བརྒྱུད་སྤྱི་འཐུས་ལ་གི་འོས་ཤོག་སླེབས་མ་སོང་ཟེར་དུས་ག་ལ་བཀའ་བརྒྱུད་སྤྱི་འཐུས་ལ་རྙོག་དྲ་ཡོད་རེད་ཟེར་གི་འདུག་དེ་འདྲའི་ཞེད་སྣང་དངངས་སྐྲག་ཨ་མའོ། དཀོན་མཆོག་གསུམ། ང་རང་ཚོ་གི་བསམ་བློ་བཏང་ཡ་དེ་ཅིག་གཟིགས་དང་། ངས་དུས་རྒྱུན་དུ་སྐད་ཆ་བཤད་ཡ་དེ་ག་རེ་དོན་དུ་བཤད་ཀྱི་འདུག་བོད་སྤྱི་པ་ལ་ཕན་ཡ་ཆེད་དུ་བཤད་ཀྱི་འདུག་གས། འགོག་རྐྱེན་བཟོ་ཡ་ཆེད་དུ་བཤད་ཀྱི་འདུག་རེད་པ། ད་དབུས་འོས་བསྡུ་སྤྱི་ཁྱབ་འགན་འཛིན་གྱི་ལས་ཀ་བྱེད་སྟངས་དེ་བོད་སྤྱི་པ་ལ་ཕན་ཡ་གི་རེད་པས། བོད་བསྟན་སྲིད་ལ་ཕན་ཡ་གི་རེད་པས། བོད་རྒྱལ་ཁབ་ལ་ཕན་ཡ་གི་རེད་པས། དངོས་གཞི་གི་འོས་འཕྲོག་ཡ་དེ། བཅོམ་ཡ་དེ། ད་འདི་སུ་ལ་ལྟ་ནས་བཅོམ་དགོས་རེད། དོན་དག་ག་འདྲའི་ཅིག་ལ་ལྟ་ནས་གཞི་བཟུང་ནས་བཅོམ་དགོས་རེད། དོན་དག་ག་འདྲའི་ཅིག་ལ་གཞི་བཟུང་ནས་ལས་དོན་དེ་བྱེད་དགོས་རེད། བལ་ཡུལ་ནང་གི་དངོས་གཞི་འོས་བླུག་མ་བཅུག་པ་དེ། དེ་དོན་དག་མགོ་ཚོས་དགོས་རེད་པ། དེ་འདྲའི་གི་ཐོག་ལ་ཡ་དཔའ་ཕུ་ཁང་ལགས་དང་འཇམ་དབྱངས་ལགས་དང་ཁ་ཡ་གསུང་གནང་གི་མི་འདུག་བ། བློ་ཕམ་ཡོད་ད། དཀོན་མཆོག་བློ་ཕམ་ཡོད་ད། ད་ད་ག་ས་གཞི་མེད་སྐྱོན་བརྗོད། ད་ལྟ་སྐབས་སུ་བབས་པའི་སྐབས་19་པའི་སྤྱི་འཐུས་སྐུ་ངོ་ཚེ་བརྟན་ཕུན་ཚོགས་ལགས་དང་ཨ་ནི་སྐུ་ངོ་སྤྱི་འཐུས་བསྟན་དབྱངས་ལགས། རྣམ་པ་གཉིས་ལ་གཞི་མེད་སྐྱོན་བརྗོད་ཀྱིས་བོད་གཞི་རིམ་མི་མང་གི་དངུལ་ཟ་རེད་ཟེར་ད། ད་ནི་2023་གྱི་ལས་འགུལ་འདི་ག་ལ་ཡ་ལས་འགུལ་ཚང་མ་བྱས་མ་སོང་ཟེར། ལས་དོན་གཙོ་བོ་གཅིག་གྲུབ་ཡོད་དེ། ཁྲིམས་ཞིབ་པ་རྣམ་པ་གསུམ་ཡར་ཕེབས་ཐུབ་ཡག་གི་དེ་ལས་དོན་གལ་ཆེ་ཤོས་དེ་རེད། ལས་དོན་ཚང་མ་འགྲུབ་ཡག་ཡོད་མ་རེད། སྡེབ་གཅིག་ལ་འགྲུབ་སྲིད་ཀྱི་མ་རེད། སྤྱི་འཐུས་གྲོས་ཚོགས་ཉི་མ་ཧ་ལས་ན་ཉི་མ་12་ཚོགས་ཀྱི་རེད། རང་བཙན་ཡོད་ཆོས་ལུང་པ་འདྲ་བོ་ཟླ་བ་ཟླ་བ་ཚོགས་ཀྱི་མ་རེད། ཉི་མ་20་ཟླ་བ་དེ་ཚོགས་མ་རེད། ཉི་མ་10་12་མང་ན། འདི་ན་ལས་དོན་མང་པོ་ཞིག་འགྲོ་དགོས་རེད། རེད་བ། དེ་ཡིན་དུས་ག་ལ་འདིའི་བར་དེ་ལ་ཚང་མ་དོན་དག་སྒྲུབ་ཟེར་ན་ཁག་པོ་རེད། དེ་ཧམ་པ་ཆེན་པོ་སྐད་ཆ་རེད། རེད་བ། དེ་ཡིན་དུས་ག་ལ་ངས་སྔོན་དུ་ཞུས་པ་ནང་བཞིན་རེད། ང་རྣམ་པ་གཉིས་ལ་སུད་སི་ནང་བཞུགས་མཁན་ཨ་ནེ་པ་བུ་ཁང་ལགས་དང་ཨ་ནེ་ད་ལྟ་ཨ་རི་ནང་བཞུགས་མཁན་པ་འཇམ་དབྱངས་ལགས་རྣམ་པ་གཉིས་ལ་འབོད་སྐུལ་ཡིན། སྐྱབས་འཇུག་ཞུ་བ་བཅར་བ་ཡིན། དེ་འདྲ་ཁྱོན་ནས་མ་གནང་རོགས་གནང་། ད་ང་ཚོ་བོད་པའི་གཏམ་ལ་ཞིག་ཏུ་བ་རྐང་རྗེས་ལག་བསུབ་ཟེར་ཅིག་དེ་འདྲ་གི་ཕྱག་ལས་ཁྱོན་ནས་མ་གནང་རོགས་གནང་། ད་ངའི་སྐད་ཆ་དེ་ནོར་གྱི་ཡོད་དེ་ཡང་དེ་དཔེ་དེ་ནོར་ན་དགོངས་དག་ཐུགས་བདེན། རེད་བ། ང་རང་གི་སེམས་པ་མ་བཟོད་བྱས་རྣམ་པ་གཉིས་ལ་ཡང་འབོད་སྐུལ་ཞུ་ག་བཅར་བ་ཡིན། སྐྱབས་འཇུག་ཞུ་བ་བཅར་བ་ཡིན། ཐུགས་རྗེ་ཆེ། དགོངས་པ་མ་ཚོམས་རེད་བ། དེ་ནས་མཐའ་མ་འབོད་སྐུལ་དེ་ག་ཡིན་ཟེར་ན། ད་ང་རང་ཚོ་གི་སྐབས་19་པའི་སྤྱི་འཐུས་སྐུ་ངོ་ཚེ་བརྟན་ཕུན་ཚོགས་ལགས་དང་། ཨ་ནེ་སྤྱི་འཐུས་སྐུ་ངོ་བསྟན་འཛིན་དབྱངས་དཀར་ལགས། བསྟན་དབྱངས་ལགས་གསུངས་གནང་གི་འདུག་བ། རྣམ་པ་གཉིས་ལ་ང་ཁོང་ཚོ་ངོ་སྐོར་ཤེས་མེད་ད། ངས་སྐད་ཆ་དྲང་པོ་དྲང་བཞག་ཞུ་གི་ཡོད་ད། ངོ་སྐོར་ཤེས་མེད། འབྲེལ་བ་སྐོར་མེད། ཐུག་མ་མྱོང་། ཇ་ཕོར་པ་གང་བྱས་མཉམ་བཏུང་མ་མྱོང་། ཡིན་ན་ཡང་ཁོ་རང་ཚོ་གི་ཕྱག་ལས་གནང་སྟངས་དེ་ལ་ལྟ་ནས་རྗེས་སུ་ཡི་རང་སྐྱེས་ཤིང་བསྔགས་བརྗོད་ཞུ་ཡ་དང་རྗེས་སུ་ཡི་རང་ཞུ་གི་ཡོད། རྒྱབ་སྐྱོར་ཞུ་གི་ཡོད། དེ་ཡིན་དུས་ག་ལ་ད་ལན་ཨ་ནི་རྣམ་པ་གཉིས་ལ་འབོད་སྐུལ་ཅིག་ཡིན། དངོས་གནས་ད་བོད་གཞིས་ལུས་མི་མང་གི་རེ་འབོད་ཚོགས་པ་གི་དངུལ་ག་ཚད་ལྷག་ཡོད་ན། རེད་བ། རྩིས་གཙང་མ་གཙང་རྐྱང་ཞིག་དངུལ་དང་སྦྲགས་བྱས་རྩིས་དང་དངུལ་གཙང་མ་གཙང་རྐྱང་ཞིག་བཟོས་གནང་བྱས་པ་ཕུ་ཁང་ལགས་དང་སུད་སི་ནང་བཞུགས་མཁན་པ་ཕུ་ཁང་ལགས་དང་པ་འཇམ་དབྱངས་ལགས་དང་། རྣམ་པ་གཉིས་ལ་བོད་གཞིས་ལུས་མི་མང་གི་ཚོགས་པ་དང་དངུལ་དང་རྩིས་དང་ཚང་མ་ཁོང་རྣམ་པ་གཉིས་ལ་རྩིས་སྤྲད་རོགས་བྱེད། རེད་བ། རྩིས་སྤྲད་རོགས་བྱེད། དེ་ནས་ཏོག་ཙམ་ཞིག་ཞི་འཇམ་ས་རེད། གཞན་མའི་སྤྱི་ཚོགས་དྲ་རྒྱ་ནང་ད་མི་མང་པོ་ཅིག་མགོ་སྐོར་ཐེབས་ས་རེད། དངོས་གནས་ང་འདི་ཞེད་སྣང་འདྲ་པོ་ཞིག་མཐོང་གི་འདུག་དངངས་སྐྲག་རེ་ཞིག་འདུག་ད་དངོས་གནས་མེད་འགྲོ། མི་རྒན་པ་ཅིག་གསུངས་ཡོང་དུས་ག་འདི་དངོས་གནས་མེད་འགྲོ། ད་དེ་དཔེ་སྡུག་ཅག་རེད་ད། དེ་འདྲའི་མི་སྡུག་ཅག་ཅིག་སྤྱི་འཐུས་རྣམ་པ་གཉིས་སྤྱི་འཐུས་སླེབས་པ་ནི་དཔེ་སྲིད་ཀྱི་མ་རེད་ཟེར་ཏེ། དེ་འདྲའི་གི་དོན་དག་གོ་ལོག་ཅིག་གོ་ཡག་གི་ཉེན་ཁ་ཞིག་འདུག་འདི་ཡིན་དུས་ག་ལ་ངས་སྐུ་ངོ་སྤྱི་འཐུས་ཨ་ནེ་ཚེ་བརྟན་ཕུན་ཚོགས་ལགས་དང་སྐུ་ངོ་སྤྱི་འཐུས་བསྟན་འཛིན་དབྱངས་དཀར་ལགས་རྣམ་པ་གཉིས་ལ་ངས་འབོད་སྐུལ་ཡིན། རེད་བ། སྐྱབས་འཇུག་ཞུ་གི་ཡོད། རེད་བ། དེ་གཞི་རིམ་མི་མང་གི་དངུལ་ག་ཚོད་ཅིག་ལྷག་ཡོད་ན་དེ་ཚང་མ་རྩིས་གཙང་མ་གཙང་རྐྱང་། དངུལ་དང་རྩིས་གཙང་མ་གཙང་རྐྱང་མ་ཚད་པའི་བོད་གཞི་རིམ་མི་མང་གི་ཚོགས་པ་དེ་ཡང་ཨ་ནི་ཁོང་རྣམ་པ་གཉིས་ལ་ཡང་རྩིས་ཕུལ་རོགས་བྱེད། འདི་ངས་འབོད་སྐུལ་ཡིན། རེད་བ། དེ་ནས་དེ་གཙང་མ་ཆགས་ཀྱི་རེད། ཞི་འཇམ་པོ་ཆགས་ས་རེད། གཞན་མའི་ད་རྣམ་པ་གཉིས་ལ་ཡ་མི་དཀར་པོ་ལ་ཞྭ་མོ་ནག་པོ་གཡོག་ཟེར་གྱི་འདུག་བ། ད་འདི་དཔེ་དེ་འགྲིག་གི་ཡོད་ན་མེད་ན་ག་ཞིག་ད་འདི་ནང་བཞིན་ཅིག་ཆགས་འགྲོ་ས་རེད། ཉེན་ཁ་མཐོང་གི་འདུག་འདི་འདྲས་ཞིག་ཞུ་ག་བཅར་བ་ཡིན། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་། དེ་ངས་སྐད་ཆ་བཤད་པ་དེ་རྣམ་པ་ཚོ་ལ་ཕན་ཐོགས་ཀྱི་འདུག་ན་ནི་བརྒྱུད་སྐུར་གནང་རོགས་གནང་། དམིགས་སུ་བཀར་ནས་ང་རང་ཚོ་གི་མི་ཐོག་གསུམ་པ་ན་གཞོན་རྣམ་པ་ཚོ་ལ་ངེས་པར་དུ་སླེབས་ཐུབ་པ་གནང་རོགས་གནང་། གསན་གཟིགས་གནང་རོགས་གནང་། ཕན་ཐོགས་ཀྱི་འདུག་ན་བེད་སྤྱོད་བཏང་རོགས་གནང་། ཕན་ཐོགས་ཀྱི་མི་འདུག་ན་དེ་ནས་གསན་དེ་ནས་གཡུག་བཞག་རོགས་བྱེད་རོགས། དེ་ཡིན་དུས་ག་ལ་དེ་འདྲས་ཀྱི་འབོད་སྐུལ་ཞུ་བ་བཅར་བ་ཡིན། ལགས་སོ། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་། བོད་སྐྱོབ། རྗེས་ལ་མཇལ་ཡོང་།